ང་ཚོ་ཆུ་ཚོད་དང་པོ་ལ་འགྲོ་ཡ་བྱས་པ་ཡིན་པ་ཡིན་ན་ད་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་ཚར་ཤག་ད་ནི་མི་མང་མ་སླེབས་པ་བྱས་ནས་ནི་འགྲོ་གི་རེད་ཟེར་གྱི་དེ་རྣམ་པ་ཚང་མ་ལ་དགོངས་དག་ཞུ། དེ་ན་ད་མཛད་རིམ་དང་པོ་དེ། ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་གྱི་མཛད་རིམ་དང་པོ་དེ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་གཏོང་ཡ་རེད། དེ་བྱས་དུས་རྣམ་པ་ཚང་མ་སྐུ་བཞེངས་ཐོག་ནས་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་གཏོང་ཡ་རེད། གཅིག་གཉིས་གསུམ། དེ་བྱས་ན། ཨ་ནི་དེའི་རྗེས་ལ་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གྱི་ཆེད་དུ་ངག་བཅད་སྐར་མ་1་ཞུ་བ་ཡིན། ཨ་ནི་ངག་བཅད་མགོ་ནས་ཞུ་རོགས་ཞེས་ཞུ། དེ་བྱས་ན། ནི་རྣམ་པ་ཚང་མ་བྱེད་པ། ནི་མཛད་རིམ་གསུམ་པ་དེ། ད་ང་ཚོ་མི་མང་ཚང་མས་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ནི་སྐུ་པར་ཅིག་བཤམས་བཞག་ཡོད་རེད། དེ་ལ་ཚང་མས་མཇལ་དུ་འགྲོ་བ་ཡིན། ཁ་བཏགས་དེ་འདིའི་ཕྱི་ལོགས་ལ་བཞག་བཞག་ཡོད་རེད། ཁ་བཏགས་དེ་གདམ་ཁའི་མཛད་སྒོ་ལ་ཁོ་རང་གིས་ནི་རྒྱ་གར་ནས་མང་པོ་ཅིག་མངགས་ཡོང་འདུག་ནི་ཁ་བཏགས་ཚང་མ་ཕྱི་ལོགས་ལ་བཞག་བཞག་རེད། ཡིན་པ་ཡིན་ན། ད་སོ་སོ་གི་ཁོ་རང་གིས་པེ་ཤ་མང་པོ་ཅིག་སྤྲད་ནས་ཚུར་བཏང་རྒྱུ་རེད། དེ་བྱས་དུས། ད་སྒོར་མོ་1་ཡིན་ན་འདྲ་གཉིས་ཡིན་ན་འདྲ་གི་ཁ་བཏགས་དེ་ལ་རིན་པ་གི་ཚབ་ཏུ་ལབ་ན་རེད། ཨ་ནི་རྩ་བའི་ཆ་ནས་ཁོ་རང་གི་རིན་མེད་གི་བཀྲམ་བཞག་ན་བསམ་གི་འདུག་ཡིན་པ་ཡིན་ན་ང་རང་གི་བསམ་ཚུལ་ཡིན་ན་ཅིག་ད་ཁོ་རང་གི་དཀའ་ལས་མང་པོ་ཅིག་བརྒྱབ་བཞག་ཡོད་རེད། དེ་ལ་ཡང་སྒོར་མོ་1་ཡིན་ན་གཉིས་ཡིན་ན་མང་པོ་སྤྲད་དགོས་མ་རེད། བཞག་ས་ན་ཡག་པོ་འདུག་དྲན་གི་འདུག་དེ་བྱས་དུས་མི་མང་ཚང་མ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ལ་ནི་མཇལ་དུ་འགྲོ་ཡ་ཡིན། མཇལ་ཁ་བཏགས་ཕྱི་ལོགས་ན་ཡོད་རེད། མཛད་རིམ་གསུམ་པ་གི་ཆ་ཤས་ཡིན་པ། དེ་ད་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་གྱི་ལས་རིམ་འདི་གོ་སྒྲིག་བྱེད་མཁན་རྣམ་ཀོ་རྫ་རྡོ་ལགས་རེད། ཨ་ནི་དཔའ་བོ་དཔའ་མོ་རྗེས་དྲན་གྱི་འདི་ཡི་མཛད་རིམ་གྱི་ད་ལོ་མུ་མཐུད་དུ་ལོ་རེ་རེ་ལྟར་དུ་ཅིག་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དང་རྒྱབ་ལྗོངས་དམིགས་ཡུལ་ལ་སོགས་པ་གི་སྒོ་ནས་ཨ་ནི་འགྲེལ་བཤད་དང་གཏམ་བཤད་གནང་རྒྱུ་རེད། ཨ་ནི་རྣམ་ཀོ་རྫ་རྡོ་ལགས་ཕེབས་རོགས་གནང་། དང་པོ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡིན་ནའི་ངས་ད་ལྟ་སྐད་ཆ་བཤད་རྒྱུ་ངས་ཅིག་ལྷག་བསམ་གྱི་ཡག་པོ་ཞིག་དྲན་མེད་དུས་ངའི་བསམ་ཚུལ་ཞིག་ལ་སོ་སོ་ཅིག་མཛད་རིམ་ནང་ཁུལ་དམིགས་ཡུལ་དང་ཚང་མ་ཅིག་ཡིག་ཐོག་ལ་ཕབ་དུས་སྒང་ནས་ཚང་མ་ཅིག་ངའི་ཨམ་སྐད་མགོ་མ་ཚོས་ཚང་མ་ལ་ཡི་གེ་སྒང་ནས་ཕར་ཅིག་ཡང་ཅིག་ངས་སོར་བཞག་པ་ནི་འདི་སྒང་ནས་ངས་བཤད་ཚང་མ་འདི་སྒང་ལ་ཕར་བཞག་ནས། དེ་དག་ད་ངས་ཨ་སི་ཡ་ཏ་འདི་ད་ཚང་མས་ཡི་གེ་མགོ་མ་ཚོས་ན་ད་དམིགས་ཡུལ་དང་རྒྱབ་ལྗོངས་ཚང་མ་འདི་སྒང་ལ་ཅིག་སོ་སོ་ཟེར་གི་ཚོད་ཡ་ཚང་མ་འདི་སྒང་ལ་མར་ཕབ་བཞག་ཡོད་རེད། དེ་དེ་དེ་རིང་ང་ཚོ་འདི་ཟིན་པའི་རྒྱལ་གཅེས་འདས་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ལུས་བཏང་ལ་སེམས་བསམ་མེད་དང་རྗེས་དྲན་དང་ཁོང་ཚོའི་ཁ་ཆེམས་དང་རེ་བའི་ཀློག་དེབ་དེ་དེ་རིང་ང་ཚོས་ཡང་བསྐྱར་འགོ་ནས་ཐེངས་ཤིག་ཀློག་གཅིག་བྱས་ན་དེ་རིང་གི་དུས་ཆེན་འདི་འདི་ལྟ་བུ་སྲུང་བརྩི་བྱེད་དགོས་པ་འདི་བློ་ཕམ་ཧ་ཅང་སྐྱོ་བ་ཞིག་རེད། གང་ཞེ་ན་ང་ཚོའི་ལུང་པ་རྒྱ་ལག་ཏུ་ཤོར་ནས་བོད་མི་ཚོའི་རང་དབང་ཡན་ཆད་ནས་རྒྱ་ལག་ཏུ་ཤོར་བ་མ་ཟད། བོད་མི་དཔའ་བོ་དཔའ་མོ་ས་ཡ་ལྷག་གི་ཚེ་སྲོག་དང་ང་ཚོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཤོར་སོང་། ལྷག་པར་དུ་2009ནས་ད་བར་སོང་མི་རབས་གསར་བ་དཔའ་བོ་དཔའ་མོ་144ལྷག་གིས་བདག་གིས་རང་གི་ལུས་པོ་ལ་ཡང་མེ་སྲེག་བཏང་ནས་ཁྱོད་དང་ང་ཡི་མ་འོངས་པའི་བདེ་སྐྱིད་ཀྱི་དོན་ལ་འཐབ་རྩོད་བྱས་པ། དེ་མ་ཟད། སྐབས། དེ་མ་ཟད་ད་སྐབས་དཔའ་བོ་དཔའ་མོ་མང་པོ་ཞིག་གིས་རྒྱ་མིའི་བཙོན་ཁང་ནང་ནས་མནར་གཅོད་མྱོང་དང་མྱོང་བཞིན་པ་ཁྱོད་དང་ང་ཡི་དོན་ཡིན་པ་ངེས་པར་དུ་ཤེས་དགོས། ང་ཚོ་ལ་ཚེ་སྲོག་ཁོང་ཚོ་ལ་ཚེ་སྲོག་ལྷག་པ་མེད་ལ་ཁོང་ཚོ་ལུས་པོ་ཡང་ལྕགས་ལས་གྲུབ་པ་མ་ཡིན་པ་ན་ཟུག་དང་ཚ་གཟེར་དངངས་སྐྲག་འཇིགས་སྣང་སོགས་ཁྱོད་དང་ང་གཅིག་མཚུངས་ཡིན་པ། གཅིག་མཚུངས་ཡིན་པ་ཡིད་ལ་འཁོར་ཐུབ་ན་ཁྱོད་ལ་སེམས་ཤུགས་ཤིག་འགྲོ་ངེས་ཡིན། ཡིན་ན་ཡང་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་ལྷག་བསམ་དང་སྙིང་སྟོབས་བློས་གཏོང་སོགས་ཁོང་ཚོ་དང་ང་ཚོ་གཅིག་མཚུངས་མིན་པ་མ་ཟད། ཁོང་ཚོའི་ལུས་སྲོག་ལོངས་སྤྱོད་བཅས་པ་ཐམས་ཅད་བློས་བཏང་བ་དེ་ཡང་བོད་མི་མང་བོ་ཞིག་གི་རྗེས་ལ་ལུས་པའི་སྐབས་ང་རང་ཅང་མེད་ཞིག་གིས་དུས་དྲན་འདི་གྲ་སྒྲིག་ཞིག་གོ་སྒྲིག་མི་བྱེད་ཐབས་མེད་བྱུང་། ཡིན་ཡང་ང་ཚོའི་རང་དབང་ལུང་པ་ལ་ཡོད་དུས་ང་ཚོ་ལ་རང་དབང་ཡོད་ལ་དུས་ཚོད་ཡང་ང་ཚོ་ལ་རང་དབང་ཡོད་ལ་དུས་ཚོད་ཡང་དུས་ཚོད་སོགས་དཔལ་འབྱོར་སོགས་བློས་གཏོང་ཐུབ་ཀྱི་ཡོད་མེད་ཞིག་རེད་མ་གཏོགས་ང་ཚོས་བློས་གཏོང་ཐུབ་པ་མང་བོ་ཞིག་ང་ཚོས་བློས་གཏོང་ཐུབ་ཀྱི་མེད་པ་ང་ཚོས་ཡང་ཤེས་དགོས། བསམ་བློ་གཞན་ཞིག་ནས་བལྟས་ན་དེ་རིང་ང་ཚོས་དགའ་བ་དང་སྤོབས་པའི་ངང་དགའ་ཕྱོགས་གཉིས་ཀྱི་འོག་ནས་དེ་རིང་ང་ཚོས་དཔའ་བོ་དཔའ་མོ་ཚོ་ལ་རྗེས་དྲན་བྱེད། གང་ཞེ་ན་ང་ཚོའི་མི་རིགས་ཤིག་ལ་ལྷག་བསམ་དང་ལ་རྒྱ་སྙིང་སྟོབས་དཔའ་ངར་སོགས་ལྡན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་འཐབ་རྩོད་དེ་འབའ་ཆུ་ནང་དུ་སྐད་སྒྲ་དང་ངར་ཤུགས་ཆེ་ལ་རིང་བ་ལས་ཐབས་མེད། དེ་འདྲ་ཡིན་དུས་དེ་རིང་དགའ་སྐྱོ་དང་སེམས་ཚོར་ངང་ནས་རྗེས་དྲན་བྱེད། དཔའ་བོ་དཔའ་མོ་རྗེས་དྲན་འདི་ལོ་ནས་ལོ་རྒྱ་ཆེ་རུ་གཏོང་དགོས་པ་མ་ཟད། གཅིག་མ་ཟད། གང་ཟག་ཞིག་ཡིན་པ་རྡོག་རྩ་གཅིག་སྒྲིལ་ཐོག་དཔའ་བོ་དཔའ་མོ་རྗེས་དྲན་གོ་སྒྲིག་བྱེད་དགོས་པ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཡིན་ན་ཡང་མི་གང་ཟག་ཞིག་གིས་ལས་འགུལ་འདི་ལོ་ནས་ལོ་གོ་སྒྲིག་བྱེད་ཡ་དཀའ་ངལ་ཡོད་པས་མ་འོངས་པ་ང་ལ་རྒྱབ་སྐྱོར་རོགས་རམ་དང་ང་དང་ཁྱོད་ཉན་རོགས་གནང་རོགས་ཞེས་འབོད་སྐུལ་གནང་བ་ཡིན། མཐར་མཇུག་མཐར་མ་འོངས་པར་ང་ཚོ་བོད་ལ་ལོག་ཐུབ་པའི་ཉི་མ་དེ་ཡང་ང་ཚོའི་རྒྱལ་ས་ལྷ་ས་པོ་ཏཱ་ལའི་མདུན་ཐང་ནས་བོད་མི་ཡོངས་ནས་དཔའ་བོ་དཔའ་མོ་རྗེས་དྲན་བྱེད་ཐུབ་པའི་ཉི་མ་མྱུར་དུ་ཤར་བར་ཤོག་ད་དེ་འདྲའི་ཡིན་ང་ལ་ཚིག་མཛོད་འདྲ་ཞིག་བྲིས་ནས་ཡིན་ན་ཡང་ཡིག་སྐྱོན་དང་ཁུངས་མང་པོ་ཞིག་ཡོད་རེད་བ། བསམ་བློ་ཅིག་ད་འདི་མི་ཁ་ཐུག་བྲིས་དུས་གང་ལ་སོ་སོའི་སེམས་ཚོར་ག་དུས་ཡིན་ན་ཅིག་རང་བཞིན་གྱི་ཅིག་ཚོར་བ་སྣུམ་སྒང་ལ་འགྲོ་བྱ་ནས་ཅིག་སྐྱོན་ཟེར་མང་པོ་ཞིག་གཏོང་གི་འདུག་ཡིན་ནའི་ང་ད་ཅིག་སོ་སོ་ལ་གྲོགས་པོ་ལབ་ན་ཆོག་ལས་འགུལ་སྤེལ་རོགས་པོ་ཞིག་ཕུན་ཚོགས་ལ་ཕ་ང་ཡི་འདི་གི་ད་ཅིག་ ནོར་བཅོས་བཏང་རོགས་བྱས་ནས་ཕར་བཏང་ནས་ཁོས་ང་ཡག་པོ་ཞིག་བཏང་ཡོད་རེད། ད་ཡིན་ནའི་ང་རང་གི་མར་ར་བབས་དུས་སྒང་ལ་ང་རང་གི་དེ་འདིའི་ལས་བཟོ་དེ་ད་ག་རང་མར་བབས་བཞག་འདུག་ཨ། དེ་ཅི་དེ་ནང་ལ་ཡིག་ཆེན་དུ་ཆེད་ལས་ལྷག་པ་ཞིག་ཐལ་ཡ་ཅིག་ཡོད་རེད། ཡིན་ནའི་གཙོ་བོ་ང་རང་ལྟ་བུ་ཅིག་མཚོན་པ་ཡིན་ན། མི་སྐྱོན་མེད་ཅིག་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་རིང་དཔའ་བོ་དཔའ་མོ་རྗེས་དྲན་འདི་ད་ལོ་ནས་ཅིག་མཇུག་སྐྱོང་ཐུབ་པ་ཞིག་བྱུང་བ་དེ་ང་རང་ཚོ་ཡིན་ན་དེ་དགའ་སྐྱོ་ཆེན་པོ་ཅིག་ཡོད། ལྷག་པར་དུ་དེ་རིང་ད་དཔའ་བོ་མགོ་ལོག་འཇིགས་མེད་གཙོ་བྱས་ཏེ་ཡིན་ཚུལ་ད་སྤྱི་འཐུས་དང་གཞན་པ་བོད་རིགས་སྤུན་ཟླ་མང་པོ་ཞིག་འདི་སླེབས་ནས་ད་རྒྱབ་སྐྱོར་ལབ་ན་ཆོག་གི། སོ་སོ་བོད་མི་རིགས་ལ་ཚོར་བ་རྣོན་པོ་ཞིག་ཡོད་པའི་སྒང་ནས་འདི་ལ་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་སླེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནི་མཛད་རིམ་གསུམ་པ་གི་དེ་ཡིན་དགོས་ཟེར་ཡ་བྱས། དེ་ནི་མཛད་རིམ་གསུམ་པ་གི་དང་པོ་དེ་བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱལ་གཅེས་དཔའ་བོ་མགོ་ལོག་འཇིགས་མེད་ལགས། ད་ནི་འདི་དེ་རིང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་དྲན་ཐེངས་གསུམ་པ་དང་འབྲེལ་བའི་ཐོག་ནས་ནི་གཏམ་བཤད་གནང་ཡ་ཡིན། དེ་ལས་མགོ་ལོག་འཇིགས་མེད་ལགས་ཕེབས་རོགས་གནང་། ཆུ་ཚོད་སྐར་མ་10་ནས་ནང་དུ་བ་ལ། ད་ཐོག་མར་ཡིན་ན་དེ་རིང་འདི་ང་ཚོ་ཚང་མ་ཅིག་འཛོམས་དགོས་ཡ་དེ་ཡང་ན་ད་འདི་ནས་གཙོ་འཛིན་མཛད་གཙོ་ད་ཅིག་དགོས་པ་དང་རྒྱུ་མཚན་མང་སོང་བ་རེད། དེ་ནས་མདོ་འཛིན་པ་ད་ཕུན་ཚོགས་ཀྱིས་དེ་གསལ་བཤད་གནང་སོང་། དེ་འདྲ་བྱུང་རེད། ད་ཡིན་ན་རང་ངས་ཐོག་མར་འདི་ནས་བཤད་དགོས་ཡ་ག་རེ་ཞིག་བཤད་དགོས་བསམ་ན། ད་ང་ཚོ་ཐོབ་སྙེག་དང་རེ་སྒུག་གི་ཁྲོད་ནས་འདས་ཟིན་པའི་དཔའ་བོ་དཔའ་མོ་ཚོ་ལ་ཐོག་མར་ངས་གུས་འདུད་དང་བཅས། དེ་རིང་ད་རྗེས་དྲན་ཐེངས་གསུམ་པ་ལ་ད་རང་གི་སེམས་ཚོར་ཟེར་དགོས་ན། ད་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། ད་ཅིག་ཁོང་རྣམ་པ་གཤེགས་ཟིན་པའི་བོད་མི་དཔའ་བོ་ས་གཅིག་ལྷག་དང་དེ་ནས་2009་ཟིན་ཞིག་གི་ད་ང་ཚོ་རང་ཉིད་མེད་རུང་ནས་དཔའ་བོ་དཔའ་མོ་ཚང་མ་གུས་འདུད་དང་བཅས། དེ་ནས་འདིར་ཕེབས་ཡོད་ངེས་རྣམ་པ་ཚང་མ་ལ་འཚམས་འདྲི་དང་ཞུ་བའི་དེ་རིང་ད་འགོ་འཛུགས་གི་ཡིན། དེ་ཡིན་ན་ད་འདི་ནས་དེ་རིང་དཔའ་བོ་དཔའ་མོ་རྗེས་དྲན་ཐེངས་གསུམ་པ་ཡིན་ས་རེད། དེ་ནི་ང་ད་རུང་ད་ཐེངས་འདི་འདྲའི་དཔའ་བོ་དཔའ་མོ་རྗེས་དྲན་འདི་འདྲ་ཞིག་བཏང་ལ་དུས་ཚོད་ད་གི་གོ་སྐབས་དྲ་ལམ་ནས་ཀྱང་ཐུགས་རྗེ་ཆེ་ཞུ་གི་ཡོད། ཡིན་ན་ང་ཚོ་ད་ལྟ་སོང་ནང་བཞིན་རེད། ད་འདི་འདྲའི་ཚོགས་འདུ་ཞིག་ཚོགས་དགོས་པ་དེ་མིན་ནས་དྲན་ན་ང་ཚོ་སྐྱེ་ཆེན་དང་ཚོགས་པ་དེ་འདི་འདྲ་མ་ཡེ་ཐེའུ་གོ་ན་དེ་འདྲ་ཞིག་རེད་བ། ང་ཚོའི་རྒྱལ་ཁབ་དང་ད་ཅིག་ཚང་མ་ཅིག་ཤོར་ནས་དེ་འདྲ་ད་ཅིག་མི་རིགས་དང་རྒྱལ་ཁབ་ཆེད་དུ་བོད་མི་ས་ཡ་ལྷག་ཟིག་གི་ཚེ་སྲོག་བློས་བཏང་དང་དེ་འདྲ་ཞིག་གི་སྟེང་ལ་ང་ཚོ་དེ་བ་དེ་ད་རྗེས་དྲན་ཅིག་ཡོང་ཡོང་རེད། ཡིན་ན་ཡང་དེ་བས་ཀྱང་ཡིད་སྐྱོ་དགོས་པ་ཞིག་ལ་དེ་རིང་ད་འདི་ན་མི་20་ཐམ་པ་རང་ཐེབས་མི་འདུག་དེ་ན་དངོས་གནས་དྲང་གནས་ཡིད་སྐྱོ་དགོས་པ་ཞིག་རེད། ང་ཚོ་རྒྱལ་ཁབ་ཟིག་གི་མི་རིགས་ཟིག་གི་ཆེད་དུ་ང་ཚོ་ཚེ་སྲོག་བློས་བཏང་བཏང་བས་ན། ང་ཚོ་དེ་རིང་གཟའ་ཉི་མ་གི་དུས་ཚོད་དེ་ཙམ་ཅིག་ལོངས་སྤྱོད་དེ་དེའི་སྟེང་ལ་བེད་སྤྱོད་མ་ཐུབ་ནོ། ང་རང་ངོས་ནས་དངོས་གནས་བློ་ཕམ་དང་དངོས་གནས་དྲང་གནས་བྱས་ན་དེ་ཙམ་ཞིག་ཁེ་མཚར་རང་གིས་མཐོང་སོང་། དེ་འདྲ་ཡིན་ན་ད་དེ་རིང་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཁེ་མཚར་རང་གིས་མཐོང་གི་འདུག་ཟེར། ད་དམིགས་བསལ་ང་ཚོ་ད་ཅིག་སྤྱིར་བཏང་གི་ཚོགས་མི་དེ་ཅིག་ཡིད་སྐྱོ་དགོས་ཡ་ཟེར་གནས་སྟངས་རེད། ཚོགས་འདུ་ཚོགས་མི་ཚོགས་ཞུགས་བྱེད་ཡ་དེ་ན་ཡང་ཡིད་སྐྱོ་དགོས་ཡ་འདུག་ཡིད་སྐྱོ་སྐྱོ་ཐོག་སྐྱོ་བཞག་འགྲོ་ཞིག་བྱས་ན་ད་འདི་འདྲ་འགྲོ་གི་རེད། ད་ཡིན་ན་ངས་ད་ཅི་ཡང་དམིགས་བསལ་ད་དེ་དཔའ་བོ་དཔའ་མོ་རྣམས་མཛད་ཅིག་དང་ད་ལྟ་ཅིག་དེ་རིང་ང་འདྲ་ཟེར་བཤད་དེ་བཤད་ཚར་གི་ར་མ་རེད། བཤད་བརྗོད་ཐུབ་གི་ར་མ་རེད། ཁོང་རྣམ་པ་གི་བར་སྐྱོད་ཀ་ཙམ་གི་ལ་བསྟོད་པ་བྱེད་དགོས་ན་ང་འདྲ་མི་ཞིག་བསྟོད་ཤེས་གི་ར་མ་རེད། དེ་འདྲ་ཞིག་ད་ཁོང་ཚོ་ན་ཅིག་ཆོས་འཇིག་རྟེན་དོན་གི་ཐག་སོང་ནས་ན་ང་ཚོ་ཅིག་བསྟོད་དགོས་ན་བསྟོད་པ་བྱེད་དགོས་ན། རང་གི་རིན་ཆེན་ཚེ་སྲོག་ཧང་གི་ང་ཚོ་བློས་བཏང་བྱེད་ཐུབ་ཡག་ཞིག་ཡོད་མ་རེད། དེ་འདྲ་ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་བཏང་ཡིན་ན། ད་དེའི་དཔའ་བོ་དཔའ་མོ་རྣམས་མཛད་རྗེས་ལ་ང་རང་གི་གུས་འདུད་ཀྱི་མཚོན་བྱེད་དུ་སྐད་ཆ་ཁ་ཤས་དེ་ད་ཅིག་སྒྲུང་དང་འབྲེལ་ནས་ལོ་རྒྱུས་དང་འབྲེལ་ནས་དེ་ཟེར་མར་བཤད་ས་ནས་ཡོང་མ་གཏོགས་ཟེར་ད་དེ་ཅིག་སྒྲ་སྒྲ་སྒྲུང་སྒྲུང་འགྲོ་བྱས་ནས་ཅིག་གཏམ་བཤད་གི་ངོ་བོ་འགྲོ་དེ་འདྲ་ཅིག་མེད་ཟེར། ང་ཚོ་རང་ཁ་བརྡ་འགྲོ་བྱས་ནས་ད་ཅིག་མ་ཕྱི་མ་དེ་ནས་ད་འདས་ཟིན་པའི་དཔའ་བོ་དཔའ་མོ་རྣམས་ཀྱི་ད་ཅིག་གྲོངས་སྟངས། དེ་ནས་ད་ཅིག་མནར་གཅོད་གཏོང་སྟངས་མང་པོ་ཞིག་བཏང་ནས། ད་ཅིག་དེ་ཟིག་ད་དེ་དུས་ཚོད་ཉུང་ཉུང་སོང་མི་འདུག་དེ་ན་ད་ཆེན་པོ་ཆེན་པོ་ཟིག་ ཁོམ་པ་ར་ཡོད་ཀྱི་མ་རེད། དེ་འདྲ་ཅིག་རེད། ད་ནི་སྐབས་སུ་ང་ར་བབ་ས་དེ་ཡིན་ན་ཅིག་ད་59ལོ་ནས་ང་ཚོ་དཔའ་བོ་དཔའ་མོ་གང་མང་ཞིག་ག་རེ་ཅིག་ཅིག་མི་ཤ་རེད་ཟེར། ད་འདི་དེ་ལ་ཆུང་ཆུང་ར་ཁ་ཤས་འདེམས་འདུག་ག་རེ་ཡིན་ན་ད་བོད་ནས་ཡོང་ན་ར་མང་པོ་ཞིག་འདུག་ད་ཕལ་ཆེར་ཤེས་གི་རེད། ཡིན་ན་ར་ད་ང་ཚོ་དཔའ་བོ་དཔའ་མོ་ཁ་ཤས་ཤིག་བཟུང་ནས་ཤ་སྐམ་རོ་ཟེར་ན་ཁང་པ་ནང་ལ་བརྒྱབ་ནས། དེ་ནས་ཅིག་གྱོང་གི་བཞག་ཟེར། ཟ་ཁ་ལག་གཅིག་ལ་མ་འཕྲོད། ཆུ་དང་ཁ་ལག་གཅིག་ལ་མ་འཕྲོད་ཅེས། ང་དེ་ནས་འཇིགས་སྐྲག་གློག་བརྙན་གི་ཡུལ་དངོས་ཀྱི་ཕབ་སྐྲུན་བྱེད་མྱོང་ནས་འདྲ་བོ་དེ་སྐབས་དེ་ལ་རྫ་བྲག་ལ་དགོན་པ་ཟེར་ཟེར་བ་རེད། དེའི་དགོན་པའི་ནང་ལ་སོང་ཡིན། ཐུབ་ཆེན་ལྷ་ཁང་ཟེར་ཟེར་ལྷ་ཁང་ཟེར་ཤེས་རྟོགས་ང་། འདིའི་ནང་ནས་ཁོང་ཚོས་དཔོན་པོ་དང་བླ་མ་དེ་འདྲ་གི་ཅིག་གུང་ཁྲན་ཏང་ལ་ངོ་ལོག་བྱེད་ནི་རེད་ཟེར་ནས་དེ་འདྲ་ཅིག་དཔའ་བོ་60ཐམ་པ་འདི་ནས་ཤ་སྐམ་བཏང་བཏང་རེད་ཟེར། ཁ་ལག་དང་སྐོམ་ཆུ་གཅིག་ལ་མ་འཕྲོད་ལ་སྐམ་པོ་བྱས་ནས་དེ་འདྲའི་བྱས་ནས་ད་དེ་འདྲའི་ལུགས་བྱས་ནས་ཚང་མ་སྐམ་པོ་བྱས་ནས་60ཐམ་པ་དེ་འདྲ་བྱས་ནས་སྐམ་པོ་བྱས་བཏང་རེད་ཟེར། དེ་ནས་ད་ཡིན་ན་ནག་ཆུ་ཆུ་དམར་ལེབ་རེད། ད་ཡིན་ན་སྐྱེར་ཁའི་ས་ཆ་རེད། སྐྱེར་ཁ་ད་སྐྱེར་ཁ་ན་མི་ཡོད་ན་ཆུ་དམར་གི་ལ་ཆུ་དམར་ལ་ས་ཆ་དགུ་ཡོང་ཟེར། དགུ་ཡོང་ས་ཆ་རེད། འབྲོག་ས་རེད། དགུ་ཡོང་གི་རྒད་པོ་ཟེར་ཁྲ་ཁྲ་ཟེར། ང་དེ་ཐུག་རེད། ངས་ཁོ་སྐད་ཆ་དྲིས། ཁོང་ཅག་རི་བྲོས་ནས་ཡར་འགྲོ་མར་འགྲོ་ཅིག་བྲོས་ཡི་དུ་སོང་བ་ཞིག་ད་ཁ་ལག་གཅིག་ལ་མ་རག་ག་ཅིག་སོང་། ད་ཁོང་ཅག་ནས་ད་དེ་དུས་རྒྱ་མིའི་མནར་གཅོད་དང་དེ་ནས་དམག་གི་མདའ་དེ་འདྲ་འགྲོ་ཅིག་ཁོང་ཅག་ཡར་འགྲོ་མར་འགྲོ་འགྲོ་བྲོས་དེ་འདྲ་འགྲོ་ཅིག་ནས་ད་ལོ་ལོན་འདྲ་མང་པོ་ཅིག་ཤི་ཡོད་ཟེར། དམག་གི་ས་དེ་དེ་ནས་འགྲོ་ཅིག་ད་ཁོང་ཅག་ད་ཡར་འགྲོ་མར་འགྲོ་ཅིག་བྱེད་ས་མེད། ད་རྫ་ཁུག་ཟེར་ཤ་མང་པ་ཟེར་ས་ཆ་ལ་ད་ལབ་སོང་། དེ་འདྲ་ཅིག་དེ་ནས་ད་ཡར་འགྲོ་ཚུར་འགྲོ་ཅིག་བྱེད་མ་ཐུབ་ས་དེ་འདྲ་ཁོང་ཅག་མི་ཐག་རེད། ད་འདི་ད་ཐབས་ཅིག་ཅི་ཡང་མེད། ད་དེ་རང་མི་10ཤི་བ་གི་20ཤི་བ་གི་མུ་གེ་ཏག་ཏག་ཤ་རེད། དེ་ནས་འགྲོ་ཅི་ནས་ད་ཁོང་ཅག་ད་ཅིག་ཀིར་འགྲོ་དེ་ནས་བསྟན་ཟིག་དང་དང་པོ་ཅིག་ཧུ་རྒྱལ་བ་རེད། དེ་ནས་འགྲོ་ཅི་ནས་ད་ཁོང་ཅག་ཀིར་འགྲོ་ཧུ་རེད། ད་རེད། ད་ཁོང་ཅག་མི་ཁ་ཤས་ཟིག་དེ་ནས་ཁོ་དེ་སྐབས་དེ་ལོ་18ཡིན་ལབ་སོང་། ད་ཁོ་མར་ལུང་མདོ་མར་ད་ཅིག་ཡོང་བ་ཡིན་ཟེར། ཡོང་ནས་ད་དེ་ནས་རྒྱ་མིའི་དམག་གི་བཟུང་ཟིན་སོང་ཟེར། རྒྱ་མིའི་དམག་གི་ཟིན། ད་དེ་ནས་འགྲོ་ཅི་ནས་ཁོ་བཙོན་ཁང་ནང་ལོ་18ཙམ་ད་དེ་ནས་འགྲོ་ཅི། གཞུག་ནས་ཁོ་ཕ་ཡར་ཐོན་ནས་ཁོའི་སྐད་ཆ་ལོ་དྲིས་ན། ད་ཁོ་དེ་ས་ཆ་དེ་སོང་བ་ཡིན་ད། ས་ཆ་ད་ཁོ་ད་ལོ་18ཙམ་བཙོན་ཁང་ནང་ད་ནས་ཤི་མེད། ད་ཁོ་སྤུན་ཀྱག་ཆུང་བ་དེ་ཁོ་དེ་ཁོང་ཅག་མར་དོ་རྫ་ཁུག་དེ་སོང་ནོ་དེ་ས་ཆ་དེ་སོང་ཡིན། སོང་དེ་ད་མི་ཁྱིམ་ཚང་ཁྱིམ་ཚང་ཁྱིམ་ཚང་དེ་ནས་ལོ་ཅིག་ནས་ཤི་སོང་ཤི་ཁ། ཐོག་ཁ་རྩ་སྐྱེས་འདུག་ལོ་གསུམ་བཞི་བཞི་ཟིག་གི་ད་མི་ལོ་འདི་ན་མི་ཟིག་ཤི་བ་བསམ་བསམ་འདུག་འདི་ན་མི་ཟིག་ཤི་སོང་བསམ་འདུག་ད་དེ་འདྲའི་ལོ་ཅིག་ནས་ད་ཀིར་འགྲོ་ད་ར་ལོ་དེ་འདྲའི་གི་ཅིག་ཆབ་པོ་ཐེབས་པོ་ལོ་དེ་ལྷག་འདུག་དེ་ད་དེའི་སྟེང་ང་ས་ལོ་མི་ཟིག་གི་ཚུགས་ཀ་ལོ་དེ་རྩ་ལོ་སྐྱེས་འདུག་ཟེར། དེ་རེད་དེ་རེད། ད་རུས་པ་རུས་པ་དང་ད་མ་གཏོགས་དེ་འདྲའི་འགྲོ་ཅིག་ནས་ད་ང་ཚོ་ད་མུ་གེ་དེ་འདྲའི་ཅིག་བཤད། དེ་ནས་ཨ་མདོ་ནས། ང་མཚོ་སྔོན་གྱི་ས་ཁུལ་ཆ་རེད་དེ། ཆུ་ཚོད་ནང་ས་ཆ་དེ། ད་ནི་མ་དྲན་ད་སོང་། ཤ་མར་མོ་ཚོ་དེ་ལ་ན། དེ་དེ་ནས་ཡང་ད་རྒྱ་མི་ཡང་མང་པོ་ཞིག་དེ་འདྲ་བྱས། དམག་རྒྱབ་ཡོང་ནས། ད་ཁྱིམ་ཚང་ནང་ལ་རྒྱུ་ཁྱིམ་ཚང་ནང་ནས་སྐྱེ་དམན་དེ་ཚོ་ལ། བུ་བཟོ་མ་ད་གང་དེ་ཚོ་མེ་མདའ་མགོ་གི་རྒྱུ། ད་བུད་མེད་སྦྲུམ་མ་མངལ་ཆགས་འདུག་ན་དེ་ཚོ། ཁོག་གི་ཁ་དེ་འདྲའི་མེ་མདའ་གི་ཁ་གི་རྒྱབ་ལ་བཤགས་ནས་བུ་གུ་དེ་ཚོ་ཁོག་ནས་སྐྱིའི་མགོ་འཛེར་ནས། དེ་འདྲའི་རོ་བྱས་ནས་རྩེད་མོ་རྩེ་ཚེ་དམག་གི་དེ་འདྲའི་རོ་བྱས་ནས་རྩེད་མོ་རྩེ་ཡ་འདུག་ད་དེ་འདྲའི་མང་པོ་ཞིག་བྱས་པ་རེད། ད་ང་ཚོ་དེ་རང་མདོར་བསྡུས་མདོར་བསྡུས་མདོར་བསྡུས་རོ་བྱས། དེ་ནས་ང་ཚོ་གསེར་རྟ་རྫོང་རོ་ཟེར་ན་ད་རྫོང་ནང་ཕྱུགས་ལས་ཁང་ཡོད་ས་དང་གཅིག་རྫོང་སློབ་འབྲིང་ཡོད་ས་དང་གཉིས། ཨོ་དེའི་ས་དེ་ནས་དོང་རྫོང་སློབ་འབྲིང་གི་ཕྱི་ཁ་ཏག་ཏག་ནས་དོང་རིམ་པ་ཟིག་དོང་དེ་འདྲའི་ཆེན་པོ་ཟིག་དོང་བདུན་བརྒྱད་ཅིག་བརྐོས། བདུན་བརྒྱད་དེ་འདྲའི་དོང་མང་པོ་ཞིག་བརྐོས། དེའི་ནང་ལ་ཐོག་དང་པོ་མི་གསོན་པོ་དང་ཤི་བོ་དེ་འདྲའི་མར་ནང་ཡིན་ན་སྒྲ་གཅིག་གོ་ཡ་མེད། དེ་འདྲའི་རུ་ཅེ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 ་བྱས་ནས་ད་དེའི་དོང་བདུན་བརྒྱད་པོ་དེ་ཁ་གང་། ཕྱུགས་ལས་ཁང་གི་ནང་ནས་དོང་16བརྐོས་རེད་ཟེར། ད་དེ་ནི་མི་དོང་བསྲེགས་བྱས་ན་མི་གསོན་པོ་ད་འགྲོ་མ་ཐུབ་ན་ཚང་མ་དོང་བསྲེགས་བྱས་ཟེར། ད་དེ་རྒྱ་མི་དེ་འདྲའི་རུ་ད་ཅིག་ད་རང་དཔེ་མཚོན་ཙམ་རེད། ད་དེ་འདྲའི་རུ་བྱས་ནས་ང་ཚོ་དེ་རིང་གི་ད་འདི་མོ་ཟིག་ལ་ང་ཚོ་ཚང་མ་ཡོང་དགོས་ཡ་རེད་བསམ་གྱི་ཡོད་རེད། ད་ལས་ཀ་ད་ཅིག་མི་མང་གི་ངོས་ནས་ན་ཆོག་གོ། ད་ཅིག་དེ་ནས་ཅིག་ད་ས་གནས་མི་མང་གི་ཅིག་ད་འགན་འཁུར་རྣམ་པ་ཚོ་ཡིན་ན་ལྷག་པར་དུ་ཅིག་ཡོང་དགོས་ཡ་རེད་བསམ་བསམ་རེད། དེ་ནས་ད་ཅིག་གི་ད་འདི་ནས་རྒྱ་གར་ནས་ཐུབ་བསྟན་དངོས་གྲུབ་གཙོ་ཡི་དཔའ་བོ་དཔའ་མོ་མང་ཟིག་གི་རང་ལུས་མེར་སྲེག་གི་སྐོར་ཚང་བ་རེད། དེ་ནས་ད་2009 རང་ལུས་མེར་སྲེག་གི་འགོ་བཟུང་བ་རེད། ད་དེ་ནས་སྲིད་ཕྱོགས་ཀྱི་མེ་མདའ་བ་སྤངས་ནས་ལྷ་ས་ནས་ མེ་མདའ་ལོག་ནས་ག་ཚད་ཤི་ཡོད་ནི་དང་། ཨ་མདོ་ནས་ག་ཚད་ཤི་ཡོད་ནི། ཁམས་ནས་ག་ཚད་ཤི་ཡོད་ནི། ང་ཚོ་ཚང་མ་གི་ཤེས་གསལ་ལྟར་རེད། དེ་ནས་བཙོན་ཁང་ནང་ནས་ག་ཚད་ཤི་ཡོད་ནི་ན་ཁ་སང་ཁ་ཉིན་ད་མི་ད་ལྟ་བ་ད་ང་ཚོ་ཅང་རྗེས་ཁུམ་ཟིག་བ་མ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་ཡིན་པ་ཚོ་ད་གང་མང་ཟིག་བཙོན་ཁང་ནས་ཤི་རེད། དེ་ནས་ཅིག་ད་དེ་ནས་ད་2009་ད་ཨ་ཁུ་སྟོན་པའི་མགོ་ཡི་ད་རེད། ད་ང་ཚོ་དཔའ་བོ་དཔའ་མོ་ད་རྒྱ་རེ་ཞིག་བྱས། འདི་འདྲ་ཞིག་གི་ནང་སེམས་ནས་ཡོད་འདི་འདྲ་ཞིག་རེད། ད་དེས་ན་ད་ང་ཚོས་འདི་འདྲ་ཞིག་གི་སྟེང་ལ་ད་ང་ཚོ་རང་དབང་ལུང་པ་ལ་ཡོད་ཡོད་དེ་ཚོ་ད་འདི་འདྲ་ལ་ཅིག་རྗེས་དྲན་དང་ང་ཚོས་ཅིག་གདུང་སེམས་མཉམ་སྐྱེད་ཚོ་ཞིག་ད་འདི་འདྲ་རེ་བ་ཅིག་གི་ཚོགས་ཐུབ་ད་དངོས་གནས་དྲང་གནས་ཅིག་ཧང་སང་བ་ད་ནམ་མཁའ་དངོས་གནས་དཔེ་ཡག་པོ་རེད་བསམ་གི་ཡོད། ཡིན་ན་ར་ད་ང་ཚོ་འདི་མཉམ་ཞུགས་བྱེད་ཡ་དེ་ད་འདི་འདྲ་རེད། རྐུབ་བཀྱག་ལ་མ་ཉན་པ་རྐུབ་བཀྱག་གི་མང་པོ་རེད། དེ་ནི་ཆགས་ཡོད། དེས་ན་ད་ང་ཚོས་ཁ་ནས་བཤད་ནས་མང་པོ་ཞིག་བཤད་ཀྱི་ཡོད། དངོས་གནས་ད་ཅིག་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་བོད་མི་རིགས་ཀྱི་ལ་རྒྱ་བཤད་སྟངས་ད་དངོས་གནས་དྲང་གནས་ད་དེ་རིང་ང་ཚོ་ཅིག་ཅིག་དང་འདྲ་སོ་སོ་མི་སེར་ལ་རང་གི་ཁ་ཧར་རྒྱག་ས་རོགས་སར་རྒྱག་ས་རེད། དངོས་གནས་ཅིག་ཁ་གི་སྐོར་ཞིག་བྱས་དེ་ནི་འདི་མ་ཡིན་པ་ཞིག་ཁ་ཕྱིར་ཆེ་ཡི་རུ་བ་ལག་ཤེས་གསེར་གྱི་ཐིགས་པ་ཟེར། ལག་ལེན་གསེར་གྱི་ཐིགས་པ་ཟེར་སོགས་རེད། དངོས་གནས་དེ་ནས་ཡོང་འགྲོ་ཡོང་བ་སོགས་ཅིག་འཐབ་རྩོད་བྱེད་ཡག་ཡོད་ན། ཐ་ན་ཆེ་ས་གི་རྒྱལ་ཁབ་ཀྱི་འཐབ་རྩོད་དེ་དག་དངོས་གནས་དྲང་གནས་ག་འདྲ་ལ་ཆགས་ཀྱི་ཡོད་ན། ཡིན་ན་འདི་འདྲ་ཡོང་སེམས་ཚོར་དེ་ན་ཤེས་ཀྱི་འདུག་ད་གཟའ་ཉི་མ་རེད། ང་ཚོ་ཚང་མ་ཁོམ་བསྡད་ཡོད་རེད། ད་གཞན་པ་གི་སུད་སི་གི་རྒྱལ་ཁབ་ཀྱི་མི་དང་རྒྱལ་ཁབ་ཀྱི་ཕྱི་སྐྱིད་པོ་བཏང་ན་དངོས་གནས་སྐྱིད་པོ་བཏང་ཆོག་ཆོག་རེད། ཁོ་ཚོ་རྒྱལ་ཁབ་ཡོད་རེད། དངོས་གནས་རང་དབང་ཡོད་རེད། དངོས་གནས་ཁོང་ཚོ་ཁ་ནང་ཁོ་རེ་ཉན་ན་འགྲིག་གི་རེད། ཁ་ས་འོག་ནས་ཉན་ན་འགྲིག་གི་རེད། རྩེད་མོ་ཁ་ཅིག་རྩེ་ནས་དེ་རུ་གཟའ་ཉི་མ་རེད། ཁོང་ཚོ་ག་རེ་དཔེ་ཆ་འདི་ནི་ང་ཚོ་དངོས་གནས་དགའ་དགའ་སྤྲོ་སྤྲོ་གི་རྩེད་མོ་ལོངས་སུ་ཡོད་ནི་རེད། ད་ང་ཚོ་དེ་རིང་མ་རེད་བ། རྒྱལ་ཁབ་ཤོར། མི་རིགས་ཀྱི་རང་དབང་། ད་ཁ་སང་དེ་རིང་ནི་མེ་ལྕེ་དང་མེ་མདའ་གི་ཁྲོད་ན་ང་ཚོ་ཚེ་སྲོག་འགྲོ་གི་འདུག་རེད། བོད་ནང་ན། དེ་འདྲའི་ཟིག་གི་ཁྲོད་ནས་ད་ང་ཚོ་འདི་ནས་ཡིན་ན་དེ་འདྲའི་རོགས་བྱས་ནས་དུས་ཚོད་འདི་འདྲའི་ཟིག་འདེབས་ཤིག་ད་ག་དུས་ཡིན་ན་དེ་དུས་ཚོད་ཆ་ཤས་ལེན་ན་དེ་མི་ཁ་ཤས་ལ་ཞིག་ལ་ཞིག་ཅི་འགྲོ་དེ་འདྲའི་ཞིག་རེད་མཐོང་གི་འདུག་དེ་ཡིན་ན་དེ་རིང་ངས་ཡིད་ཆེས་གང་ར་འགྲོ་བྱས་ནས་ང་ཡང་དེ་ཅིག་ཡོང་ནས་ད་ཅིག་ངས་ཅིག་འཇོན་ཡོད་ཀྱང་རོགས་དེ་རྩ་ནས་མིན། ང་ཚོ་སེམས་ཚོར་ཙམ་ནས་སྐད་ཆ་བཤད་ནས་ད་དེ་ནང་མི་གཅིག་གི་སྟེང་ནས་སྐད་ཆ་རུ་ལབ་ཡིན། ད་དེ་སྟེང་ནས་ཡང་ཅིག་རྣམ་པ་ཚོ་ཡིན་ན་ཅིག་ཡོང་མི་ཉན་དེ་ཚོ་ལ་ཅིག་ཟུར་ཟ་དང་ཅིག་དམའ་འབེབས་ཙམ་ཅིག་མ་དགའ་རོགས་རྩ་ནས་མིན། ད་ང་ཚོ་དངོས་གནས་ཆ་ཤས་ལེན་དགོས་པ་དེ་དངོས་གནས་ང་ཚོ་འགན་འཁྲི་ཟེར་ཐུབ་འདུག་དངོས་གནས་བཤད། ང་ཚོའི་འཐབ་རྩོད་ཟེར་ཡ་དེ་ཆུང་ས་ནས་ཡར་གོ་མེད་ནས་ང་ཚོས་ང་ཚོ་ལ་བརྟག་དཔྱད་བྱེད་དགོས་པ་དེ། ད་ཉིན་ཚིག་ཟ་ང་ཚོ་ད་གི་འཐབ་རྩོད་བྱེད་ཉིན་དེ་དེ་རིང་ད་ཐོན་རེད་ཟེར། བོད་མི་རིགས་མ་ཡིན་པའི་རྟ་བཞོན་ཡོད་ན་ང་ཚོ་འབྲོག་པ་ལ་རྟ་ཟེར་བ་རེད། རྟ་བཞོན་ཡོད་ན་ཉིན་ད་ཁུར་ཡོད་ན་དེ་འདྲ་ཞིག་ཉིན་ཚིག་ཟ་ང་ཚོ་རྟ་ཐོན་ནས་རྟ་རྒྱུག་ཟེར་ཡ་ཟེར་ད་ང་ཚོ་ཡོད་མ་རེད། དངོས་གནས་བཤད་ན་ང་ཚོ་རེ་བ་ཚོ་ཡིད་ཆེས་མང་པོ་ཟིག་བྱེད་དགོས་རེད། ཨ་ར་ད་མང་པོ་ཟེར་སྟོབས་ལྡན་རྒྱལ་ཁབ་མང་པོ་ཟེར། ང་ནི་ལོ་50་ཧྲིལ་ཞིག་ཟེར་ནས་རེ་བ་དེ་ཡག་རེད། རེ་བ་དེ་བཏང་ན་སྔོན་པ་ནས་དངོས་གནས་རྒྱབ་སྐྱོར་གང་ལ་གང་འཚམ་ཐོབ་ཡོད་རེད། དངོས་གནས་ཐུགས་རྗེ་ཆེ་ཞུ་ཡ་རེད། གཙོ་བོ་དེ་ང་ཚོ་རྐང་པ་ནས་དངོས་གནས་ཆུང་ས་ནས་ང་ཚོ་རྐང་པ་དངོས་གནས་ཡར་ལངས་དགོས་རེད། གལ་ཆེན་པོ་བསམ་གི་ཡོད། འཐབ་རྩོད་འདི་འཐབ་རྩོད་ཆེ་ས་རེད། འདི་དངོས་གནས་ང་ཚོས་ཅིག་བྱེད་དགོས། འདི་འཐབ་རྩོད་ཆུང་ས་རེད། རྣམ་པ་དེ་དངོས་གནས་ཅིག་ང་ཚོས་བྱེད་དགོས་རེད། གལ་ཆེན་པོ་བསམ་གི་ཡོད། དེ་འདྲའི་ལོ་ད་མི་སྐད་ཆ་དེ་མགོ་རྔ་མེད་ཉན་ལོ་དེ་འདྲའི་ཞིག་རྣམ་པ་ཚོ་ལ་ཅིག་ཡང་ཅིག་ཉན་ཉན་མ་སྤྲོ་བ་ལ་དེ་འདྲའི་ལོ་ཆོག་ལ་ངས་གཏམ་བཤད་ཀྱི་རྣམ་པ་འདི་དེ་རང་ཞིག་མེད་ཟེར་ཏེ། ད་གཙོ་བོ་ནི་ང་ཚོ་ནང་མི་ཟིག་གི་སྟེང་ནས་སྐད་ཆ་ལ་ད་ཅིག་སེམས་ཀྱི་སྟེང་ནས་ཅིག་ཚོར་འདུ་ཟིག་ཅི་ར་ནི་ཡིན་པ་དང་མ་མི་སེར་གྱི་དེ་ཞིག་སྟེང་ནས་ང་ཅིག་ཤི་བོ་ཞིག་ཡིན་མདོག་མདོག་རོགས་ངས་ཅིག་ལས་ཀ་མང་བོ་ཞིག་ལས་ཡོད་མདོག་བཤད་ན་ག་དུས་ནས་བསམ་གི་མེད། དངོས་གནས་བཤད་ང་ཚོ་ལ་འགན་ཟིག་ཡོད་པ་དང་ང་ཚོ་ལ་སྐབས་སུ་བབ་པའི་འོས་འགན་ཟིག་ཡོད་པའི་ཆ་ནས་ང་ཚོ་ག་དུས་ཀྱང་ང་འགྲོ་ཡ་དེ་ར་ཐང་མ་དེ་འདྲ་ཡོད་ཡིན། དེ་འདྲ་ཡོད་ཡིན། བོད་ནང་ན་ཡོད་དུས་ལ་ད་ག་རང་ང་ཚོ་བོད་ཟིག་ཡིན་པ་དང་བོད་མི་རྩམ་ཟན་ཟིག་ཡིན་པའི་ཆ་ནས་ཕྲུ་གུ་དང་ལ་འགན་ཟིག་ཡོད་པ། བོད་མི་ས་ཡ་དྲུག་ས་ཡ་དྲུག་ཡོད་མེད་ཙམ་དེ་ལ་འགན་ཟིག་ཡོད་པའི་མི་ཞིག་ལ་འགན་ཟིག་ཡོད་པ། དེའི་འགན་དེ་ལ་ཁུར་ནས་འགྲོ་གི་ཡོད་ཟེར་ན་ང་མ་འོངས་པ་དང་མགོ་ལོག་འཇིགས་མེད་ལ་མང་ཟིག་ཐོབ་པ་ཟེར་བ་དང་མ་འོངས་པ་ཟེར་ན་མགོ་ལོག་འཇིགས་མེད་ལ་དཔལ་འབྱོར་ཟིག་གི་ཚང་ལ་རྒྱལ་བ་ཟེར། དེ་འདྲ་ཟིག་དང་ང་མ་འོངས་པ་ཟེར་ན་མགོ་ལོག་འཇིགས་མེད་ལ་འདི་ནས་ཅིག་ལས་བཏང་ན་ཤེས་ཀྱི་ཡོད་ད་ཟེར་ན་དངོས་གནས་སྐད་ཅིག་ཙམ་ཟེར་གྱི་མ་ད་རུང་ཡིན་ད་ད་ག་རང་ཡིན། མགོ་ལོག་འཇིགས་མེད་ཅིག་ལ་མ་རེད། དངོས་གནས་བཤད་ན་ཅང་ཅིག་ལ་མ་རེད། ཡིན་པ་དེ་བོད་པ་ཟེར་ད་དེ་བོད་མི་གཙང་མ་ཟེར་སེམས་ནང་དག་ཟེར་ནས་ཟེར། དེ་འདྲ་ཞིག་གི་སྟེང་ནས་ད་ཅིག་ལས་ཀྱི་ལས་འགུལ་ཆེ་ཆུང་གང་དང་གང་ནས་མཉམ་ཞུགས་ལོ་བྱེད། ཧུར་ཐག་བར་ཐག་ལོ་བྱེད་དགོས་ཡ་དེ་དེ་འདྲ་ཞིག་ཟེར་ནས་འཇོན་ནས་ངས་ཅིག་བྱེད་དགོས་ཡ་དེ་རྩ་བ་ནས་དེ་དེ་རང་དེ་ཕེབས་པ་ནས་ནང་མི་འཇོན་ནས་དུ་སུ་ང་སུ་བཙོག་ཡོད་མ་རེད་བསམ་གི་ཡོད། གཅིག་གི་ཆ་ནས་ནི་སྐད་ཡིག་ཤེས་ཡོད་མ་རེད། གཉིས་ཀྱི་ཆ་ནས་ས་ཆ་གོམས་འདྲིས་ཡོད་མ་རེད། ཡིན་ན་ར་ད་གླེན་པའི་ཨུ་ཚུགས་ཀྱིས་ཁུ་ཚུར་བཟུང་ནས་འགྲོ་བ་རེད། ད་ཅིག་གང་ཡིན་ན་ད་ནི་མིག་མི་འགྲོ་མ་རེད། སྐབས་དེར་ག་དུས་ཡིན་ན་མི་མི་འགྲོ་མ་དེ་རྒྱབ་སྐྱོར་རོགས་བྱེད་དེ་འདྲ་རེད། དེ་ནས་དབང་པོ་ལ་རེད། འདི་ནས་ད་ནང་ཁོ་དེ་ཅིག་ཚང་མ་རོགས་པ་ཚང་མ་རྒྱབ་སྐྱོར་དང་ཐུགས་ཁུར་བཏང་ནས་དེ་ཅིག་ད་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ལ་ཡང་ གང་ལ་གང་འཚམ་ཟིག་འགྲོ་ཐུབ་སོང་། དེ་ར་ཅིག་ད་ཅིག་ད་འགྲིག་ཤག་བསམ་བསམ་འགྲོ་དེ་ཚོ་ཁ་ཤས་རྣམ་པ་ཚོའི་རྒྱབ་སྐྱོར་དང་བོད་མི་མང་གི་བདེན་པ་ལ་ང་ཚོ་མཐའ་ཡོད་པའི་ཆ་ནས་ང་ཚོ་ཅིག་དོན་དག་ལ་གྲུབ་འབྲས་གང་ལ་གང་འཚམ་ཟིག་ཐོབ་སོང་བསམ་བསམ་འགྲོ་ཅིག་ཚོར་བ་ཟིག་དེ་ཟིག་རྒྱག་དགོས་ཡ་འགྲོ། ང་འགྲོ་ཅིག་མང་ཆེ་ནས་ཟིག་འདི་ནས་ཅིག་སོང་ནས་དེ་ཚོ་ཅིག་ཁ་ཐུག་འགྲོ་ཅི་ལ་ན་ཨོ་ཟིག་འགྲིག་གི་འདུག་བསམ་བསམ་འགྲོ་ཅིག་སྙིང་སྟོབས་འབར་ཡ་འགྲོ། རང་གི་ལ་ཨོ་ད་རང་ར་ཅིག་ཤུགས་ཟིག་རྒྱག་འགྲོ་ཅིག་དེ་ཚོ་ཅིག་བྱས་ཡོད་ཨ་བསམ་བསམ་འགྲོ། ཨོ་དེ་འདྲའི་རོ་ཀྱང་འདུག་དེ་རྣམ་པ་ཚོ་ངོས་ནས་ན་ལྷག་བསམ་ཤེས་འཇོན་ནི་ཉེར་ལྡན་དེ་འདྲའི་ད་མང་པོ་འདུག་བ། དེ་ཡིན་ན་ད་ཚང་མ་གི་ཅིག་ཧ་རབ་རྡོ་རབ་ཏུ་བྱས་ན་ང་ཚོ་འཐབ་རྩོད་བྱེད་ཡ་དེ་དངོས་གནས་ཅིག་གང་གི་ཆ་ནས་ན་ཅིག་འཐབ་རྩོད་བྱས་ནས་ལེན་དགོས་ཡ་དེ་རེད། ང་ཚོ་སྨོན་ལམ་དང་ཡིད་རེ་བ་བརྒྱབ་ནས་ཉར་བསྡད་ནས་འཐབ་རྩོད་དེ་ཡོང་ཡ་ཅིག་མ་རེད། དངོས་གནས་བཤད་ན། ད་ངོ་ཚེ་ང་ཚོས་ཆོས་གཞུང་ནས་བཤད་ན་ལས་མ་བྱས་ཡ་དང་མ་གྲུབ་པ་བྱས་ཡ་ཆི་མི་ཟ་ཟེར་ཟེར། དེ་ར་ཁོ་ལས་ཀ་ཅིག་བྱས་ནས་དེ་ར་རྐྱེན་དང་རྒྱུ་ཚོགས་སུ་ཚང་མ་ཅིག་སྒྲུབ་དགོས་རེད། ང་ཚོ་བོད་རང་བཙན་ཐོབ་ན་ང་མི་ཁ་ཤས་དེ་ལབ། ད་དངོས་གནས་ད་ཅིག་ང་ཚོ་ཅིག་ལས་བཟོ་ན་དེ་སྔ་མ་ནས་ཅིག་འགྲུབ་གི་རེད་ཟེར་ཟེར་དེ་འདྲ་ཅིག་བྱས་དགོས་རེད་ཁ་ཤས། ད་ལྟ་ང་ཚོ་བཙན་ནས་ད་ཡོང་གི་མ་རེད། ང་ཚོ་མེད་ད་ནི་ང་ཚོ་དམག་མེད་ད་ང་ཚོ་རྩ་ཁྱི་ད་ཡོད་མ་རེད་ད་ཟེར་དེ་འདྲ་ཁ་ཤས་ལབ་དགོས་རེད། དེ་འདྲ་མ་རེད། ང་ཚོ་ཡིན་ན་མིན་ན་ང་ཚོ་མེ་མདའ་ཁ་ཐུག་ཆགས་དགོས་ས་མ་རེད། ང་ཚོ་རྩོད་དགོས་ཡ་དེ་ཡིན་ན་མིན་ན་འཐབ་རྩོད་ཀྱི་རྣམ་པ་དེ་མེ་མདའ་ངོ་བོ་ནས་འགྲོ་དགོས་ས་མ་རེད། བདེན་པའི་འཐབ་རྩོད་ཅིག་ཡོད་རེད་ང་ཚོ། དེའི་ཆ་ནས་ད་ཡང་ང་ཚོ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ཡོད། ད་དེ་འདྲ་ཞིག་རེད། ད་དུས་ཚོད་ད་ཧ་ཅང་འགོར་སོང་། དེ་ནི་ད་མདོ་འཛིན་པ་ལ་བལྟས་ཚེ། དུས་ཚོད་ཐོན་ཐང་རོ། ནམ་རྒྱུན་དེ་ཚོ་སྡིག་ཆ་གཏོང་གི་དེ་ནི་ད་ངས་སྐད་ཆ་དེ་ཚོ་ཡོད་ར་སོང་བ་རེད། དངོས་གནས་བཤད་ན་ད་དེ་རང་འདི་དཔའ་བོ་དཔའ་མོ་རྗེས་དྲན་གྱི་དུས་ཚོད་འདི་མོ་ཟིག་བཟང་སྟེ་བྱེད་རྒྱུ་དུས་ཚོད་འདི་ཞིག་ལ་ཡོང་ནས་ད་ང་རང་དུས་ཚོད་ཀྱི་ཆ་ཤས་དྲ་ནོ་ཡང་བསྐྱར་ནང་ཁོ་ལ་ཅིག་བྱེད་རྒྱུ་རེད། མ་འོངས་པ་ཡིན་ན་ར་རྣམ་པ་ཚོ་དངོས་གནས་ན་ཅིག་འདི་འདྲའི་གི་ཅིག་དཔའ་བོ་དཔའ་མོ་རེ་ང་ཚོས་དྲན་པའི་ཡུལ་ནས་ཅིག་བརྗེད་མི་ཉན་རྒྱུ་ད་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གི་ཡོད། ད་རང་གི་ཚེ་སྲོག་རང་གི་ཡོད་ན་དངོས་གནས་དྲང་གནས་ང་ཚོ་མཛུབ་གུ་གཅིག་ལ་མེ་བསྒྲོན་བཏང་ན་འདང་དེ་ཡང་ཤེས་རོགས། ད་དངོས་གནས་ངས་ངོ་མ་ལབ་ཡོད། རང་ལུས་མེར་སྲེག་ཏུ་བཏང་ཡ་རེད། དངོས་གནས་དཀའ་ལས་འཕྲད་གི་འདུག་ཟེར། ང་ཚོ་བོད་ནང་ནས་ང་ཚོ་ཁ་བརྡ་བྱས་ནས་མེ་མདའ་ཁ་གྱེས་ཡ་དེ་ད་དངོས་གནས་དེ་ཚོ་བཞད་གི་ད་འདུག་དངོས་གནས་བཤད་ན་དེ་མེ་མདའ་གི་ཆུ་ལ་རིག་ད་དེ་ཚེ་ནག་པོའི་འགྲོ་བ་ད་དེ་དངོས་གནས་ག་དུས་ཟེར་ཐོག་མེ་མདའ་གི་རྒྱག་རྒྱུ་ན་བསམ་བསམ་འགྲོ་དྲན་གི་འདུག་ད་དེ་བཞད་འདུག་དངོས་གནས། དེ་ག་དུས་ཟེར་ག་དུས་ཟེར་ལྕགས་དགྲ་དེ་ལྕགས་དྲག་འགྱོ་ན་རྐང་པའི་སྟེང་ས་རྒྱབ་ན་ད་འགྲིག་གི་འདུག་བསམ་བསམ་འགྲོ། དེ་འདྲའི་འགྲོ་ཅིག་ང་ཚོ་ཅིག་སེམས་ནང་འཁོར་ནས་རྒྱུག་གི་རེད། ད་མེ་མདའི་ཁ་ད་མང་པོ་ཞིག་རྒྱུག་གི་རེད་བ། ད་རྐང་པ་ད་ལག་པ་ས་རྒྱབ་ན་ཨོ་ཟེར་རེད། ད་སྒོ་ཟེར་ཁྱི་གི་རེད། ད་པ་ད་དེ་གཞན་གི་ཡོད་རེད། དངོས་གནས་ད་དེ་ད་ཅིག་ང་ཚོ་འདང་རོ་རྒྱབ་ཀྱི་ཡོད་རེད། དངོས་གནས་འདང་རོ་རྒྱབ་ནས་འགྱོ་ཅིག་གི་རེད་བ། ད་རང་ལུས་མེར་སྲེག་བཏང་ཡ་དེ་ད་དངོས་གནས་སྐད་ཅིག་ཙམ་ཟེར་ད་ག་ཅིག་བྱེད་དགོས་ན་ནི་རོ་ས་ནས་སེམས་ར་ཅིག་འཁོར་ཡ་ན་ཅིག་སྐོམ་ས་གི་མིག་ལ་བ་ཧྲོ་རེ་རེ་ཡང་བཏང་ནས་རྔུལ་ནག་ཤར་དེ་འདྲ་ཅིག་བློ་ཁོག་མི་སྣང་ད་དེ་འདྲ་རོ་རེད། ཨོ་དེ་འདྲ་རོ་ཡིན་ན་དངོས་གནས་ད་ཅིག་ད་དེ་ར་མེ་མདའ་ཁ་གྱེས་ཀྱི་དེ་ཚོ་བ་ཟེར་ན་ལོག་འགྲོ་འགྲོ་གི་ད་དེ་ཚོ་ཨོ་ཟེར་འགྲོ་ཅིག་གི་དེ་འདྲ་རོ་རེད། ད་དེ་ནི་རྣམ་པ་ཚང་མ་དངོས་གནས་ནི་ཅིག་བྱས་ནས་ང་ཚོས་འདི་འདྲའི་གི་དཔའ་བོ་དཔའ་མོ་ད་ང་ཚོ་བོད་མི་ས་ཡ་6་ཡོད་པ། བོད་མི་ས་ཡ་6་གི་ནང་ནས་ད་དེ་ར་ངོ་མ་ཟིག་སྐྱེ་མི་གྲངས་རྩིས་ཡོད་རེད། ད་དེའི་སྐབས་དེ་ལ་ང་ཚོ་བོད་མི་ས་ཡ་ཆེན་མོ་ཟིག་ནས་ན་ས་བོ་དེ་51་གི་ད་ལ་གྲངས་རྩིས་ཏག་ཏག་བ་མ་ད་གང་ལྟར་ས་ཡ་1་དང་ལྷག་ཟིག་ག་དང་ད་རྒྱ་མིས་སྡེབ་གསོད་བརྒྱབ་ཚར་རེད། ད་དེ་འདྲའི་རོ་བྱས་ན་ད་ས་ཡ་6་གི་ནང་ནས་ས་ཡ་1་མེད་སོང་བ་ཡིན་ན་ད་ས་ཡ་5་གི་དེའི་ཆ་ནས་ད་ས་ཡ་1་དེ་བརྗེད་འགྲོ་བའི་དུས་ཚོད་དེ་ལ་ང་ཚོ་ཡོད་མ་རེད། ད་མ་ཡིན་ན་ད་ང་ཚོ་ཚང་མ་གི་ནས་ཧུར་ཐག་པར་ཐག་འགྲོ་བྱས་ནས་ད་ཅིག་རྣམ་པ་ཚང་མ་གི་ཐུགས་ཁུར་ཆེ་བཞེས་གནང་ནས་མ་འོངས་པ་ན་མཉམ་ཞུགས་གང་མང་མང་རེ་བྱེད་རྒྱུ་ད་མི་ངས་ད་ཐེངས་འདི་ད་འདི་རྫ་ཆུ་རྒྱང་བསྒྲགས་ར་ནས་ཁ་ནང་གི་སྐད་སྒྲ་གི་གསར་འགྱུར་དེ་ལམ་ཁོ་གཉིས་དེ་ན་ཐེབས་འདུག་དངོས་གནས་ངས་ད་གི་ད་ཅིག་མི་མང་ཚང་མ་ལ་འབོད་སྐུལ་ཞིག་ང་ཚོ་དངོས་གནས་ཆུང་ས་ནས་ཅིག་བཙལ་ཟིག་རྒྱབ་སྐྱོར་གནང་མི་གཅིག་གི་ཁེ་བཟང་མ་རེད། ད་དངོས་གནས་རང་ནས་བཤད་ཁ་ཁེ་བཟང་ཟིག་རེད། ད་དེ་འདྲའི་རྩ་བ་ནས་མི་ཁ་ཤས་ཀྱིས་མཐོང་གི་ན་ཐང་དེ་འདྲའི་རྩ་བ་ནས་མ་རེད་བསམ་གི་འདུག་ང་ཚོའི་འཐབ་རྩོད་ཟིག་གི་ངོ་ནས་འཇོག་དགོས་དེ་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ད་གསར་འགྱུར་དེ་ལ་གཉིས་ཆ་རེ་བཏང་ནས་ད་ཅིག་མ་འོངས་པ་ན་ང་ཚོ་གང་མང་མང་རེ་གི་མཉམ་ལ་གདུང་སེམས་མཉམ་སྐྱེད་བྱས་ནས་མཉམ་ཞུགས་བྱེད་རྒྱུ་དེ་ད་ང་བོད་པ་ཟིག་ཡིན་པ་དང་བོད་རིགས་གཙང་མ་ཟིག་ཡིན་པའི་ཆ་ནས་ངས་ཚང་མ་ལ་ཐུགས་རྗེ་ཆེ། ཐལ་མོ་སྦྱར་ནས་ངས་ཀུ་ཅི་ཀུ་ཅི་ཀུ་ཅི་ལ་ངོ་ནས་ཅིག་མཉམ་ཞུགས་བྱེད་རོགས་གྱིས། ད་དེ་རྣམས་ཅིག་དཔོན་པོ་ཟེར་ཡ་དང་ཕྱུག་པོ་ཟེར་ཡ་དང་དཔའ་མོ་ཟེར་ཡ་དང་ང་ཚོ་ཅི་ཡོད་མ་རེད། འདྲ་མཉམ་པོ་དང་ང་ཚོ་ཅིག་མཉམ་ཞུགས་བྱེད་རོགས་གྱིས། མང་ཡོད་ཉེན་འགྲོ་བ་ད་དེ་འདྲའི་དེ་དང་དེ་ད་ཡོང་བ་ད་ནི་གཞུང་གི་བྱ་འགུལ་ཟིག་རེད། ད་སྒེར་གྱི་ངོས་ནས་ད་ངས་འདི་ལས་ཀ་སྤེལ་ཡ་དེ་ར་ང་ཡོང་གི་མིན་ཡ་ཟེར་ཡ་འགྲོ་མང་ནང་ལ། གཞུང་མང་གཉིས་ཆ་མཉམ་ཞུགས་བྱེད་ཡ་དེ་ད་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་དེ་ད་ངས་འབོད་སྐུལ་ཟིག་བྱས་ན་ཐུགས་རྗེ་ཆེ། དེ་མ་གཏོགས་མི་ཟེར་བྱས་ན་ངས་ཐུགས་རྗེ་ཆེ། སྤྱི་འཐུས་ སྐུ་ངོ་བཀྲས་མཐོང་དབང་པོ་ལགས་ཡིན། ཨ་ནི་སྐུ་ངོ་བཀྲས་མཐོང་དབང་པོ་ལགས་ཀྱིས་ད་ལྟ་གི་དཔའ་བོ་དཔའ་མོ་རྗེས་དྲན་ཐེངས་གསུམ་པ་དང་འབྲེལ་བའི་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་ཞུ་གི་ཡོད། གནང་། ད་དེ་བཞིན་སྐུ་ཞབས་གསུམ་ནང་བཞིན་དེ་གཏམ་བཤད་བྱས་གཞུང་ལས་རྒྱལ་ཞུ་ཡས་དེ་གི་མེད། དེ་ནས་དྲི་བ་ཁ་ཤས་ཤིག་ཡོད། དྲི་བ་འདི་ག་ང་རང་ཚོ་མཉམ་རུབ་ཐོག་ནས་ཅིག་དཀའ་ལས་ཀྱིས་འདིའི་ལན་ཞིག་རྒྱབ་ཐུབ་པ་ཡིན་ན། དེ་རིང་འདུག་སེ་ང་རང་ཚོ་འཛོམས་པའི་ཐོག་ནས་བ་དབུ་ཅིག་གྲུབ་འབྲས་ཤིག་ཐོན་གི་བསམ་པའི་ཡིད་ཆེས་ཤིག་ཡོད། དཔེ་ད་ལྟ་ང་རང་ཚོ་ཆུ་ཚོད་2་པ་དང་པོ་2་པ་ཞིག་དེ་འཛོམས་པ་རེད། དེ་ནས་བཞི་པ་ལྔ་པ་ཅིག་མར་ཐོན་འགྲོ་གི་རེད། དེའི་སྐབས་དེ་ང་རང་ཚོ་ལག་པ་ག་རེ་འཁྱེར་ཡ་ཆགས་བསྡད་ཡོད་རེད། ང་ཚོ་བསམ་བློ་གསར་པ་ག་རེ་འཁྱེར་ཡ་ཆགས་ཡོད་རེད། འཆར་གཞི་གསར་པ་ག་རེ་ཡོད་རེད། དམ་བཅའ་ག་རེ་ཡོད་རེད། ཁས་ལེན་ག་རེ་ཡོད་རེད། དེ་བསམ་བཏང་དགོས་ཡ་ཅིག་ཆགས་བསྡད་ཤག་བསམ་གི་མ་གཏོགས་ང་ཚོ་འདུག་སེ་ཆུ་ཚོད་2་འཛོམས་ང་རང་ཚོ་ཅིག་ཅིག་ད་དེ་འདྲའི་གནས་ཚུལ་རེ་ཕར་བཤད་རེ་ད་རེ་བྱས་ན་ད་དེ་གཅིག་པོ་གི་ད་ཡ་མ་རེད་བསམ་གི་འདུག་གང་བྱས། ད་ལྟ་ནོར་བུ་ལགས་ཁྱེད་རང་གིས་དེ་འདྲ་ཞིག་འགན་འཁྱེར་ནས་དེ་རིང་འདུག་སེ་གྲ་སྒྲིག་གནང་དེ་ངས་ཐུགས་རྗེ་གནང་ཞུ་ཡ་གཅིག་བྱས། དེ་ནས་ཞུ་སྐུ་ཞབས་རེད། ཆབ་སྲིད་བཙོན་པ་ཟུར་པ་དེ་ནས་ཁོ་ཚོ་ཡིན་ན་བ་ཕེབས་ཤག་དེ་འདུག་དེ་ནས་བཞིན་དུ་བ་ཚོགས་པའི་ས་ཁུལ་དུ་བ་འགན་བཞེས་མི་གསར་པ་དང་། དེ་ལས་འགུལ་ནང་ཉི་མ་ནས་དེ་ཞུགས་མཁན་ལྷག་པ་ལ་ད་གང་བྱས་མི་སྣ་འཛོམས་དེ་འདྲ་སྣ་མི་འདྲ་ཅིག་ཁ་ཤས་མང་པོ་ཅིག་འཛོམས་གནང་ཤག་དེ་འདྲ་ཡིན་པས་ནས་ང་ཚོ་དངོས་གནས་བྱས་ན་མང་ང་ཅིག་དགོས་པ་རེད། དེ་འདྲའི་རྒྱུ་མཚན་སྐད་ཆ་བཤད་པའི་སྐབས་དེ་ད་འདི་འཛོམས་ཁག་པོ་ཞིག་ད་ཁག་ག་འདྲས་ན་ད་འདི་དཀའ་ངལ་དེ་ག་པར་རྐྱེན་དེ་ག་པར་ཐུག་དགོས་ནི་ངས་གསལ་པོ་ཧ་གོ་གི་མི་འདུག་སེམས་ཤུགས་དང་བསམ་བློ་མེད་པ་གཅིག་པོ་མ་རེད་བསམ་གྱི་འདུག་མཚམས་མཚམས་ལས་ཀ་དེ་ཚོ་གྲ་སྒྲིག་བྱེད་དུས་པ་ལ་ཡིན་པས་ནས་ཅིག་གང་ཞིག་ཅིག་འགྲིག་མེད་པ། སྤྱིར་བཏང་ཡུ་རོབ་ནང་ལོགས་ཡིན་པས་ནས་དེ་སུ་གཅིག་པོ་མ་རེད། ས་ཁུལ་གཞན་པ་ལ་དོ་སྣང་ཡོང་གི་འདུག་ང་ཚོ་བོད་ཚང་མ་སེམས་ཤུགས་ཡོད་པ་གང་ཞིག་ལ་ལས་ཀ་འཆར་གཞི་ཡག་པོ་སྤུས་དག་པོ་ཞིག་བཏིང་ཡག་དཀའ་ལས་ཏོག་ཙམ་འདུག་དེ་འདྲའི་འདུག་ག་ལ་དེ་འདྲའི་དཀའ་ངལ་བརྟེན་ནས་ཕལ་ཆེར་དེ་བྱུང་མེད་འགྲོ་གསུངས་ཏེ་ཁྱེད་རང་རེ་བ་བྱེད་འདི་མི་མང་ཡོང་ཡ་ཅིག་རེ་བ་ཡོད་ཀྱི་རེད་བ། དེ་བྱས་ནས་དེ་དེ་རེད་དེ་དཀའ་ངལ་ཡོང་ནས་ཤི་ས་ཁུལ་གཞན་པ་ལས་འདུག་སེ་ཞུ་ཡ་ཡིན་མོ། ད་ཡིན་དེ་ང་ཚོ་སུད་སི་གཅིག་པོ་དཀའ་ངལ་འཕྲད་ཞབས་ཀྱི་མ་རེད། དེ་རེད་དེ་ང་ཚོ་དཔའ་བོ་དཔའ་མོ་ཁོང་ཚོར་རྗེས་དྲན་ཞུས་པ་རེད། ངས་འདི་བསམ་གྱི་འདུག་དོན་ཚན་གསུམ་སྒང་ལ་ང་རང་ཚོས་ཅིག་བསམ་སྟངས་མེད་འགྲོ་རྗེས་དྲན་ཞུས་པ་རེད། གཅིག་དེ་ག་རེ་ཞུས་པ་ན་ཡོན་ཏན་གྱི་ཆ་ཞིག་འདུག་བསམ་གྱི་འདུག་འདི་ན་དཔེ་ཞུ་ན་ལ་དཔེ་ཞུ། དེ་ནས་གཉིས་པ་དེ་རྗེས་དྲན་བྱེད་པའི་སྐབས་དེར་མ་འོངས་པ་ལ་ལས་འགུལ་ག་རེ་བྱས་མ་བྱས་འདི་འདྲའི་ཆ་ཅིག་དགོས་ཀྱི་རེད་བསམ་གྱི་འདུག་གསུམ་པ་དེ་ག་རེ་ཟེར་ན་ང་རང་ཚོ་འཚོ་བ་ཅིག་ཡོད་རེད་པ། འདི་འདྲའི་གི་གནས་ཚུལ་བྱུང་འདུག་ག་བོད་ནང་ལོགས་ལ་དཀའ་ལས་འདི་འདྲའི་རྒྱབ་ད་འདི་འདྲའི་ཆ་ཚང་འགྲེལ་བཤད་སྐྱོན་སོང་། འདི་འདྲའི་དང་དེའི་ཡང་ངས་ཀྱང་ད་འཚོ་བ་དེ་ང་ཚོ་ད་འདི་འདྲའི་གི་ད་ག་འདྲའི་གསུམ་ལ་ང་ཚོས་བསམ་བློ་བཏང་ནས་རྗེས་དྲན་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་འཚོ་བའི་ཐོག་ལ་ཞེ་དྲག་ཞུ་དགོས་མི་འདུག་ང་ཚོ་ཚང་མ་ལ་བོད་པ་ཡིན་པ་ནང་བཞིན་བོད་པ་གཅིག་དཀའ་ངལ་འཕྲད་འདུག་ག་བོད་པ་གཅིག་འདི་ནང་སྡུག་པོ་མྱངས་དུས་མ་སྐྱིད་པ་ཅིག་རང་བཞིན་རེད། ད་དེ་ཞེ་དྲག་འགྲེལ་བཤད་ཞུ་དགོས་མི་འདུག་འདི་འདྲའི་གི་མྱ་ངན་གནང་དུས་ཡག་པོ་ཞེ་དྲག་བྱུང་སོང་ཟེར། རང་ལས་དེ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་དེ་ཇི་ལྟར་ཕེབས། གཉིས་པ་དེ་ཡོན་ཏན་ཟེར་ནས་ཤེས་ཡོན་གྱི་ཆ་ཅིག་ཡོད་རེད་གསུངས་འདུག་དེ་ག་རེ་ཟེར་ན་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཞིག་འདུག་གསུངས་འདུག་དཔའ་བོ་དཔའ་མོ་རྗེས་དྲན་བྱེད་སྟངས་དེ་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཆགས་ཡོད། ང་རང་ཚོ་རྒྱལ་རབས་ལ་སྔ་རབས་ནས་དཔའ་བོ་བྱུང་བཞག་པ་དེ་རེད། ད་ལྟའི་དུས་རབས་ནང་ཡོད་རེད། དེ་རིང་ཁ་སང་བོད་ནང་ཡོད་རེད། དེ་ཚོ་བྱུང་མིན་ན་ག་རེ་ཕན་ཐོགས་དེ་འདྲ་ཞིག་བྱུང་གི་རེད། ཁོ་ཚོས་དེ་ཚོ་བསམ་བློ་ག་རེ་བཏང་འདུག་སྲོང་བཙན་སྒམ་པོའི་སྐབས་དེར་ག་འདྲས་བྱུང་འདུག་དེའི་རྗེས་ལ་ག་འདྲས་བྱུང་འདུག་དགའ་ལྡན་ཕོ་བྲང་དབུ་བརྙེས་དེ་ག་རེ་ག་རེ་བྱུང་འདུག་རྒྱལ་བ་སྐུ་ཕྲེང་13་པ་སྐབས་ལ་ག་རེ་ག་རེ་བྱུང་འདུག་གང་ཅི་ང་རང་ཚོའི་མི་རྒྱུད་ཅིག་ནི་དཔའ་བོ་མི་རྒྱུད་ཅིག་ཡིན་ཟེར་ལབ་ནས་འགྲིག་ཡོད་བསམ་གྱི་འདུག་དེ་རིམ་པས་ང་ཚོ་བཤད་ཡོད། སྤྱི་ཚོགས་གཞན་པའི་ནང་ལོགས་ཡིན་པས་ན་མི་དེ་ཚོ་ཚང་མ་དྲན་རྟེན་ཡོད་རེད། མི་སྐད་གྲགས་ཆེ་དེ་ཚོ་ལོ་རྒྱུས་ཡོད་རེད། དེ་ཡིན་པས་ན་ཕྲུ་གུ་དང་ཚང་མ་ལ་ངོ་སྤྲོད་བྱེད་ཐུབ་ཅིག་དགོས་རེད་བསམ་གྱི་འདུག་འཚོ་བ་གཅིག་པོ་མེད་པ་བྱས་ཏེ་དེ་དག་ངས་ཅི་ཞུ་བ་ཡོན་ཏན་ཆ་འཇོག་དགོས་སོང་། རྒྱུ་མཚན་དེར་འདྲ། མི་དེ་ཚོ་པར་དེ་ཚོ་མཐོང་སོང་ངོ་ཤེས་ཐུབ་པ་བྱེད། ཨ་འབྲུག་ཚང་འགོག་བཀྲ་ཤིས་ལགས་ཟེར་ནས་སུ་རེད་ཟེར་ན་ཆུང་ཆུང་ཚང་མས་ཧ་གོ་ཐུབ་ཅིག་དགོས་བསམ་གྱི་འདུག་རང་ཡང་ང་ཚོའི་དཔའ་བོ་རེད་བ། ད་གང་བྱས་ད་ལྟ་དེ་མི་བརྒྱ་དང་ཞིག་འདི་འདྲས་ཞིག་ད་གང་བྱས། སྐུ་ལུས་མེ་སྲེག་བཏང་ནས་ཁ་ཅིག་གྲོངས་ཁ་ཅིག་དེ་ཚོ་ཞུ་བ་དེ་ཚོའི་གནས་ཚུལ་དེ་ཚོ་ཤེས་ཚ་པོ་ཆགས་དགོས་བསམ་འདུག་གཙོ་བོ་གལ་ཆེ་ཤོས་དེ་ག་རེ་དོན་དག་ཁོང་ཚོ་དེ་འདྲས་བྱས་པ་རེད་བསམ་བཏོན་དུས་ག་རེ་ཐག་དེ་འདྲས་ཐག་བཅད་དེ་ལམ་ཁ་དེ་འདྲས་ཞིག་འགྲོ་བའི་སྐབས་དེ་ག་རེ་རེད། ག་རེ་ཟེར་ན་དཔའ་བོ་ཟེར་དུས་ངས་དེ་བལྟས་ན་སེམས་ཤུགས་གཅིག་པོ་སྐད་ཆ་གང་མ་རེད་བསམ་འདུག་བསམ་བློ་ཞེ་དྲག་བཏང་ཡོད་རེད་བསམ་འདུག་ངས་འདི་འདྲས་བྱས་པ་ཡིན་ན་འདི་འདྲས་ནུས་པ་ཞིག་ཐོན་གྱི་རེད། འདི་བྱེད་པ་ལ་དཀའ་ངལ་འདི་འདྲས་ཞིག་དཀའ་ངལ་འདི་གདོང་ལེན་དེ་ངས་བྱས་ནས་འདི་ཕར་གཡུག་ང་འདི་འདྲས་ཅིག་འདུག་སེ་བྱས་ནས་དཔའ་བོ་བྱེད་དགོས་རེད་བསམ་མ་གཏོགས་ད་ག་སེ་གླེན་རྟགས་རེད་ཟེར་འདི་དཔའ་བོ་ཟེར་གྱི་མ་རེད། དེ་གླེན་རྟགས་ཟེར་མཁན་ཟེར་བ་ད་ག་ཚོད་རེད། དེ་མིང་གཞན་པ་ཞིག་བཏགས་པ་བྱེད་རེད་བ། དེ་འདྲས་འདུག་ག་དེའི་ཆ་ལ་ད་ཅིག་ང་ཚོ་སྐད་ཆ་ངས་ང་ཚོ་ཅིག་རྒྱུ་མ་མ་འོངས་པ་འདི་གར་ཅིག་ལས་ཀ་ཡར་རྒྱས་བཏང་བ་ཡིན་ན་ཡོན་ཏན་གྱི་ཆ་ཐོག་ལ་ང་ཚོ་ཡར་རྒྱས་བཏང་ཡ་ཞིག་འདུག་བསམ་གོ། མཐའ་མ་དེ་ལས་འགུལ་གྱི་དེ་རེད་བསམ་གྱི་འདུག་ལས་འགུལ་འདུག་ཕ་གིའི་བོད་ནང་ལོགས་སྐུ་ལས་སྐྱོན་མཁན་དེ་ཚོས་རེ་བ་མང་པོ་ཞིག་ཐོག་ནས་སྐུ་ལས་དེ་ཚོ་སྐྱོན་དགོས་རེད། ད་རྒྱ་མིར་གདོང་ལེན་ཞིག་གནང་དགོས་རེད། ཁག་ཅིག་གསལ་པོ་ཞེ་དྲག་ཡོད་རེད། ཁོ་རང་ཚོའི་ཅིག་དམིགས་ཡུལ་ག་རེ་ཡིན། ཁག་ཅིག་འདི་ཙམ་གསལ་པོ་མེད་བཟོ་རེད། སྤྱིར་བཏང་ཅིག་རེ་བ་བཏོན་བཞག་ཟེར། ད་ཕྱི་ལོགས་ཡོད་མཁན་བོད་པ་དེ་ཚོ་ང་ཚོ་བོད་ལ་ཡོད་པའི་སྡུག་བསྔལ་དེ་མ་བརྗེད་བྱས། ད་ང་ཚོས་བྱས་ན་ང་ཚོའི་གི་སེམས་ཤུགས་དེ་ཁྱེད་རང་ཚོ་ད་མུ་མཐུད་ནས་ཅིག་འདི་གར་ཅིག་མ་རྩ་ཁྱེར་ནས་ཅིག་ལས་ཀ་བྱེད་ཤོག་དེ་འདྲས་ལན་སོགས་ཅིག་ངས་སྒུག་གི་ཡོད་ན། དེ་ཡིན་པས་ན་ད་ང་ཚོས་བྱེད་ཡ་དེ་ག་རེ་རེད། ཁ་ཡོད་ལག་ཡོད་ད་དཔེ་བཞག་ན་སུད་སི་ནང་ལོགས་ཡོ་རོབ་ནང་ལོགས་ཨ་མི་རི་ཀ་ནང་ལོགས་རྒྱ་གར་ནང་ལོགས་ཡིན་ན། ད་རེས་སྤྱི་ཚོགས་ནང་ལ་བོད་པའི་གནས་ཚུལ་དེ་ཡག་པོ་ཞིག་ངོ་སྤྲོད་བྱས་ཏེ་ང་ཚོ་འགན་ཅིག་ཡོད་རེད། ད་འདི་དང་འབྲེལ་བའི་ཆབ་སྲིད་འབྲེལ་བ་བྱས་ད་ཅིག་གསལ་ན་ཚང་མ་སྡེ་ཚན་གཅིག་རེད། འདི་ག་ཞིག་ལ་ཞུ་མོ། གཉིས་པ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོའི་གི་སྤྱི་ཚོགས་འདི་ནུས་པ་ལྡན་པའི་སྤྱི་ཚོགས་ཤིག་དགོས་ཀྱི་རེད། ནུས་པ་ལྡན་པའི་སྤྱི་ཚོགས་ཤིག་མེད་ན་ལས་ཀ་དེ་ཚོ་བྱེད་ཐུབ་ཀྱི་མ་རེད། སེམས་ཤུགས་གཅིག་པོ་དང་སྔ་མོའི་ལོ་རྒྱུས་དེ་འདྲ་གཅིག་པོ་བཤད་ནས་དེ་ཕན་གྱི་ཡོད་མ་རེད། དེ་ནུས་པ་ལྡན་པ་ཟེར་དུས་ག་རེ་དགོས་ཀྱི་རེད། བསམ་བཏང་སྟངས་ཐོག་ནས་ནུས་པ་ཞིག་དགོས་ཀྱི་རེད། འོན་ཏེ་ཕུགས་ལ་བསམ་བཏང་ཐོག་ནས་ཞིག་དགོས་ཀྱི་རེད། དཔྱད་ཞིབ་བྱེད་དུས་འོན་ཏེ་དྲང་བདེན་ཐོག་ནས་དཔྱད་ཞིབ་བྱེད་ཐུབ་པའི་ནུས་པ་ཞིག་དགོས་ཀྱི་རེད། དེ་ཁོ་སྦྱང་ཡག་ཅིག་རེད་མ་གཏོགས་ཁོ་དུས་མི་ཚང་མ་ལ་ཡོན་ཏན་དེ་རང་བཞིན་ཡོད་ཤག་དེ་འདྲ་གང་མ་རེད། དེ་ནང་བཞིན་ལས་འགུལ་བྱས་ནས་ལས་འགུལ་ག་འདྲ་བྱེད། ཆབ་སྲིད་ལས་འགུལ་སོགས་ག་རེ་རེད་པ། ཕན་ཐོགས་པའི་ཆབ་སྲིད་ལས་འགུལ་ག་རེ་རེད། དེ་ནུས་པ་དགོས་ཀྱི་རེད། ད་དེའི་ཐོག་སློབ་སྦྱོང་བྱེད་དགོས་པ་མ་གཏོགས་སེམས་ཤུགས་གཅིག་པོ་ཕན་ཡོད་མ་རེད། ད་འདི་ཁྱེད་རང་རྣམ་ཚོས་མཁྱེན་གྱི་རེད་པ། ངས་ཞེ་དྲག་ཞེ་དྲག་ཞུ་དགོས་ཡ་མི་འདུག་དེ་ནས་དཔལ་འབྱོར་ནུས་པ་བཅས་དགོས་ཀྱི་རེད། ལས་འགུལ་ཙམ་སེམས་ཤུགས་གཅིག་པོ་འདང་གི་མ་རེད། དཔལ་འབྱོར་ནུས་པ་ཞིག་དགོས་ཀྱི་རེད། དཔལ་འབྱོར་དེ་ག་འདྲ་སོང་ཙང་སྡུག་པོ་བྱེད་ཐུབ་རེད། དེ་བཞིན་ང་ཚོའི་ཚོགས་པ་སྐྱིད་སྡུག་ཁག་གི་གྲ་སྒྲིག་གི་ནུས་པ་བཅས་དགོས་ཀྱི་རེད། ད་ལྟའི་གི་ནུས་པ་དེ་ལས་ལྷག་ག་ཅིག་དགོས་ཀྱི་རེད། ལས་ཀ་རྒྱ་ཆེར་བྱས་པ་ཡིན་ན། ད་ལྟའི་ནུས་པ་དེ་གིས་འདང་གི་ཡོད་མ་རེད། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་དེ་འདང་གི་ཡོད་མ་རེད། དེ་ལས་ལས་ཀ་ཆེར་བྱེད་དགོས་བྱུང་ན་དེ་རྒྱ་ཆེར་བཏང་དགོས། མི་མང་བ་དགོས་རེད། འཆར་གཞི་ཡག་པོ་དགོས་རེད། དེ་ནི་ཞིག་ང་རང་ཚོ་བོད་ཕན་ཚུན་གྱི་འབྲེལ་བ་དེ་ཆེར་མང་ང་བཏང་དགོས་རེད། ཡང་སེ་ཡང་སེ་ཅིག་འབྲེལ་བ་བྱེད་པ་རེད་ཤག་དེ་བྱས་པས་ང་ཚོ་ནུས་པ་དེ་ཆེར་འགྲོ་གི་རེད། དེ་འདྲས་ཡིན་དུས་ངས་བསམ་པར་ང་ཚོ་དངོས་གནས་བོད་ནང་ལོགས་ལ་ད་ང་ཚོའི་རྗེས་དྲན་དེ་དངོས་གནས་སྤུས་དག་པོ་བྱས་ན་རེད། འཚོ་བའི་ཐོག་ནས་ཅིག་དགོས་རེད། གལ་ཆེན་པོ་ཞེ་དྲག་རེད། ཡོན་ཏན་ཆ་ནས་ལོ་རྒྱུས་ཚང་མའི་ཐོག་ནས་དགོས་རེད། མཐའ་མ་དེ་ལ་ལས་འགུལ་ཁག་མར་བབས་མ་ཐུབ་ན་ད་སྐད་ཆ་སྟོང་པ་གླེང་ཡ་ཉེན་ཁ་ཆེ་པོ་བསམ་གི་རེད། དེ་འདྲས་འདུག་བ། ད་དེ་རིང་དེ་ངས་ད་ག་འདི་ཙམ་ཅིག་ལ་བཞག་ཁྱེད་རང་གིས་དེ་འདྲའི་གཏམ་བཤད་དེ་ན་འདི་གསུང་གི་འདུག་བ། མ་འོངས་པའི་དེ་ང་ཚོས་དེ་འདྲས་ཅིག་གྲ་སྒྲིག་བྱས་ན་ག་འདྲས་ཡག་བཏང་ཡ་ཡོད་རེད། ང་རོགས་གནང་རོགས་གནང་ཟེར་གི་འདུག་ངས་གྲ་སྒྲིག་དེ་རོགས་པོ་ངས་ཁྱེད་རང་རོགས་བྱེད་དགོས་ཟེར་ངས་ད་ཁས་ལེན་ཞུས་ན་འགྲིག་འདུག་འདི་སྐབས་དེ་ཅིག་དངོས་གནས་སྡེ་ཚན་སྡེ་ཚན་ཅིག་ང་ཚོ་དེ་ཚོ་དོན་ཚན་དེ་ཚོ་ཚང་མ་ལ་བསམ་བཏང་ཡ་ཡོད་པ། ཆུ་ལོག་མི་རེ་དེ་འདྲས་སྐད་བཏང་དགོས་དེ་ནས་སྐད་བཏང་ཡ། བོད་པ་གཞན་པ་རེ་དེ་འདྲས་ལུང་པ་གཞན་པ་ནས་སྐད་བཏང་ཡ། དངོས་གནས་འཆར་གཞི་བཏིང་སྟངས། ང་ཚོ་སྒོར་མོ་10,000 20,000་ལས་འགུལ་འདི་འདྲ་ཞིག་བྱེད་ཀྱི་ཡོད། སྒྲིག་འཛུགས་ཐོག་ནས་ང་ཚོ་འདི་འདྲའི་ཡར་རྒྱས་ཤིག་གཏོང་དགོས་འདུག་ལས་འགུལ་དམིགས་སུ་བཀར་འདི་འདྲ་ཞིག་བྱེད་དགོས་འདུག་མ་གཏོགས། ད་ད་རེས་ཀྱི་མཇུག་མ་ལོ་དེ་ཡང་གའི་གནས་སྟངས་འདི་འདྲའི་གཅིག་པ་ཅིག་འོག་ཚོགས་ན། འདི་བར་དུ་ཅིག་དེ་ཡག་པོ་ཞིག་བྱུང་མ་སོང་བསམ་གྱི་ཡོད། འདི་ལ་ང་རང་ཚང་མའི་གི་འབད་བརྩོན་དང་དམ་བཅའ་ག་རེ་དགོས་སམ། ལོ་རེ་ལོ་རེ་ནང་ལ་བོད་པའི་སྤྱི་ཚོགས་ཀྱི་ནུས་པ་དེ་ཤུགས་ཆེར་བཏང་ཡ་འདི་དམ་བཅའ་དགོས། འདི་བྱེད་ཐུབ་མེད་ན། ཨ་ནི་ཇི་འདྲའི་དེ་ཡིན་དགོས། འདི་ཙམ་གྱིས་འདི་འདྲའི་ཐོག་ད་མ་གཞི་ནས་ང་ཚོ་ཞུ་སྒོ་སྒྲོན་ནས་ཡོད་རེད་བ། འདི་སྐབས་དེ་ལྟ་བུ་འདུག་ཐུབ་ན་ཡང་འདིར་དེ་སྒྲོན་བཏང་གནང་སྟེ་ཐུགས་རྗེ་གནང་ཞུ། ཡིན་ནོ། ཨ་ནི་གསུམ་པ་དེ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཨ་ནི་དཔའ་བོ་ལགས་ཡིན། དཔའ་བོ་ལགས་ཀྱིས་ད་ལྟ་གི་དཔའ་བོ་དཔའ་མོ་རྗེས་དྲན་གཏོང་རྒྱུའི་ཨ་ནི་གཏམ་བཤད་གནང་ཡ་རེད། ཡིན་ནོ། ལན། འདི་ལ་ཁོ་རྣམ་ཚོ་ལ་དེ་དཔའ་བོ་དཔའ་མོ་གི་རྗེས་དྲན་སྐོར་གྱི་སྐད་ཆ་བྱས་ཡོད། དེ་ནི་དེ་ལ་ཁྱེད་རང་གིས་ང་ཚོ་འདྲ་ཅིག་སྐད་ཆ་ཅིག་བཤད་ཡ་ཐོག་སོང་དེ་འདྲ་ཅིག་ཁོ་རང་ང་ལ་ཁ་པར་གཏོང་གནང་གི་འདུག་ སོ་སོ་པ་ཡིན་མི་ཡིན་ཆ་ནས་དེ་གལ་ཆེན་པོ་ཅིག་མཐོང་བྱས་ནས་འདུག་སེ་སླེབས་པ་ཡིན། ཁོ་རང་ལ་དེ་འདྲའི་གི་གོ་སྒྲིག་གནང་བ་དེ་ལ་སྙིང་ཁོང་རུས་པའི་གཏིང་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་རེད་ཟེར་ན། ད་ལྟ་བོད་ནང་ལ་སྐུ་ལུས་མེར་སྲེག་གཏོང་མཁན་དེ་ཚོ་ག་རེ་ཟེར་དགོས་རེད། སོ་སོ་སྒེར་གྱི་ཅིག་ཁེ་ཕན་དང་། སོ་སོ་སྒེར་གྱི་ཅིག་ཟེར་དགོས་རེད། དེ་འདྲའི་དང་འབྲེལ་བ་དེ་ཅིག་རྩ་བ་ཉིད་ནས་ཆགས་ནས་མེད་པ་ཡིན་དུས་ཁོང་རྣམ་པས་ཅིག་བྱས་པ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ་དང་། ལྷག་པར་དུ་ཡང་བོད་རྒྱལ་ཁབ་མི་རིགས་ཀྱི་དོན་ན་ད་ང་རང་ཚོ་བོད་ནས་ཕྱི་ནང་གི་སྐད་དང་རྒྱ་བ་དང་ལས་འགུལ་ཙག་ཙིག་སྤེལ་བ་དེ་བས་ལ་མི་འདྲ་བ་ཞིག་ད་སྐྱེ་བ་ཚེ་གཅིག་ལུས་གཅིག་ལ་ལུས་རྟེན་གཅིག་མ་གཏོགས་ཡིན་གྱི་ཡང་ཡོད་ལུས་རྟེན་གཅིག་བརྗེ་པོ་རྒྱག་ཡང་མེད་པ་ཡིན་དུས། དེ་འདྲའི་གི་སོ་སོའི་གི་མི་ཚེ་གི་ལུས་རྟེན་གཅིག་པོ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མེར་སྲེག་བཏང་བྱས་ནས་ལ་ད་དེ་འདྲའི་གཅིག་གི་རླབས་ཆེན་དེ་འདྲའི་བཞག་གནང་བ་དེ་དངོས་གནས་དྲང་གནས་ཀྱི་སྐྱེ་བོ་ཕལ་པ་གཅིག་གི་བློ་ཡུལ་ལ་ཤོང་མི་ཐུབ་པ་ཅིག་རེད། དེ་ནི་ཁོང་རྣམ་པ་ལ་ང་རང་ཚོའི་རྗེས་དྲན་བྱེད་དགོས་ཏེ་འཇིག་རྟེན་གྱི་མི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ་གི་འདུག་དམ་པའི་ལྷ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ་གི་འདུག་ཧ་ལས་པའི་གི་གལ་ཆེན་པོ་ཆགས་འདུག་བསམ་འདུག་དེ་ནི་ད་སྤྱིར་བཏང་ནས་བཤད་ན་འཛམ་གླིང་སུ་རྒྱལ་ཁབ་སུ་འདྲ་པོ་ཅིག་ཡིན་ན་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལུས་སྲོག་བློས་བཏང་ན་ར་དེ་ནི་དཀའ་ལས་རྒྱག་མཁན་དེ་ཚོ། ག་རེ་ཟེར་དགོས་རེད། རྗེས་དྲན་གྱི་རྡོ་རིང་བཞེངས་ཡ་རེད། དེ་ནང་བཞིན་སྐུ་འདྲ་བཞེངས་ཡ་ད་ལྟ་དེ་ལ་སོགས་པ་གི་ལོ་རྒྱུས་མང་པོ་ཅིག་བྱེད་ཀྱི་ཡོད་རེད། ང་བོད་ལ་ཡོད་པའི་སྐབས་ལ་རྒྱ་གི་གློག་བརྙན་ནང་ནས་མཐོང་གི་ཡོད། རྒྱ་མིའི་སྔོན་མ་དེ་འདྲའི་དཔའ་བོ་དེ་འདྲ་བྱུང་རེད་ཟེར་ད་ཚོའི་ལོ་རྒྱུས་དེ་ངས་ཤེས། རྒྱ་མིའི་དམག་དཔུང་འདི་ཚོ་ཡི་མ་ཤེས། ཁོ་ཚོ་སྐད་ཆ་བཤད་ཡོད་སྐབས་དམག་དཔུང་དེ་སྐད་ཆ་བཤད་ས་ནས་ཁོ་ཚོ་མ་ཡིད་དུ་བྱེད་དོ་དེ་མ་ཐོན་ནས། ཁོ་རང་ཚོས་ནི་བཤད་བསྡད་ན་རྒྱ་ནག་འདྲ་བོ་ཆ་བཞག་ན་མི་འབོར་དུང་ཕྱུར་མང་པོ་དེ་འདྲའི་གི་དུང་ཕྱུར་མང་པོ་ཡོད་མཁན་གྱི་རྒྱལ་ཁབ་རེད། དེ་འདྲའི་ང་རང་ཚོ་བོད་པ་ནང་བཞིན་མི་དཔའ་བོ་དེ་འདྲའི་བརྒྱ་ཕྲག་མང་པོ་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་སོ་སོའི་གང་འདོད་ན་སྲོག་བློས་བཏང་ཡ་དེ་འདྲའི་ཤེས་ཡ་མ་རེད། རྒྱ་ནག་གི་ད་ལྟ་རྒྱ་ནག་གི་རྒྱལ་ཁབ་ཀྱི་དེ་འདྲའི་ལོ་རྒྱུས་བཤད་པའི་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། དེ་དཔའ་བོ་འདྲ་སྐད་གྲགས་ཆེ་ཤོས་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། སྔོན་མ་དེ་ནི་རྒྱ་མིའི་གྲོས་གཞི་ལ་བྱང་ཀོ་རི་ཡ་དམག་རྒྱག་པའི་སྐབས་ཅིག་ལ་དེ་ནི་ཨ་རི་དང་དེ་འདྲའི་གི་དམག་མི་ཞིག་དེ་ནི་ཁོ་ཚོ་རྒྱ་མིའི་དམག་མི་ཡོད་ས་དེ་མཐའ་བསྐོར་ཡོང་དུས་ཁོ་བྲག་འདྲ་བོ་ཅིག་རྡོག་རྡོག་ཅིག་སྒང་ནས་དམག་མི་ཁ་ཤས་ལྷག་འདུག་ས་ར། ད་དེ་ཚོ་ཐར་ས་མེད་བསད་འགྲོ་ཡོད་དུས་ཁོས་ནི་བོམ་སྒམ་གྱིས་ཁུར་བྱས་ནས་ཁོ་མ་ད་འོག་ལ་དམག་མི་མང་པོ་ཡོད་སའི་དཀྱིལ་དེ་སྒང་མར་མཆོངས་ཡོད་རེད། ད་དེ་ཚོ་ཤོར་རེད་ཟེར། ད་དཔའ་བོ་ཁོ་ཚོས་ཨང་དང་པོ་དེ་ལ་དེ་ཚོ་བཞག་པ་རེད། དེ་འདྲའི་གི་ལོ་རྒྱུས་བཤད་ན་ཁོ་ཚོ་དེ་ཚོ་མ་ཤེས། དེ་ནི་མི་མང་ལ་ཅི་ཟེར་དགོས། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཤ་ཞེན། མི་རིགས་ཀྱི་ལ་རྒྱ་དང་ད་མི་རིགས་ཀྱི་ག་རེ་ཟེར་དགོས་རེད། རྒྱལ་ཞེན་ལྟ་བ་དེ་འདྲ་ལབ་དགོས་བ། དེའི་ནང་ཚན་ང་ཚོ་བོད་མི་ས་ཡ་དྲུག་མི་ཉུང་ཉུང་འདི་འདྲའི་ཅིག་མེད་ས་ནང་ལོགས་ལ། དངོས་གནས་དྲང་གནས་གཅིག་གཅིག་གཉིས་གསུམ་གྱི་དུས་ཡུན་ཐུང་ཐུང་འདི་འདྲའི་ཅིག་གི་ནང་ལོགས་ལ་མི་144ལྷག་འདི་འདྲའི་ཅིག་སྐུ་ལུས་མེར་སྲེག་གཏོང་ཡོང་དུས། ངས་ག་རེ་ཚོར་འདུག་ཟེར་ན། འཛམ་གླིང་འདིའི་ཐོག་ལ་དངོས་གནས་དྲང་གནས་ཀྱི་མི་བློ་ཁོག་ཆེ་ཤོས་ཟེར་ན་མི་འདུག་མི་རིགས་ཀྱི་ལ་རྒྱ་ཆེ་ཤོས་དང་། མི་སྙིང་སྟོབས་ཆེ་ཤོས་དེ་བོད་པ་ཡིན་པ་དེ་ངས་འཛམ་བུ་གླིང་ནང་འདི་ལ་ད་ཨང་དང་པོ་དེ་བོད་པ་རེད་ཟེར་ངས་100%ང་གི་དེ་ག་ཟེར་བ་ཚིག་ཐག་ཆོད་པོའི་ཐོག་ནས་ལབ་ཐུབ་འདུག་ངས་དེ་འདྲའི་ཞིག་མཐོང་གི་འདུག་ད་འདི་ད་འདི་གི་དུས་ཚོད་ལ་ང་ཚོས་གི་ག་ཟེར་བ་གྲུབ་འབྲས་ཐོན་ཀྱང་རུང་མ་ཐོན་ཀྱང་རུང་། འདི་བོད་མི་རིགས་འདི་ཇི་སྲིད་འཇིག་རྟེན་འདིའི་ཐོག་ལ་གནས་པ་དེ་སྲིད་དུ་དེའི་ལོ་རྒྱུས་དེ་གནས་གི་རེད་མ་གཏོགས་རེད་དེ་རྒྱ་ཡིན་རུང་ཡ་གཅིག་དང་ག་རེ་ཟེར་དགོས་རེད། དེ་གི་གྲུབ་འབྲས་དེ་རིང་མ་ཐོན་ན་དེའི་གཞུག་ལ་གྲུབ་འབྲས་བརླག་འགྲོ་ཡ་གཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་འདི་ཚོ་ལ་རྗེས་དྲན་གནང་ཡ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ཡག་པོ་རེད་བསམ་གི་འདུག་དེ་གཅིག་དེ་ནས་ད་ང་ཚོ་གི་ངས་ནི་ལོ་ཁ་ཤས་ཀྱི་སྔོན་ནས་ནི་སྔོན་མ་འདི་རྒྱ་མིའི་གཞུང་ཚབ་ལ་ངོ་རྒོལ་བྱེད་པའི་སྐབས་ལ་བཤད་མྱོང་། ག་རེ་ཟེར་ན་ད་ལྟ་བོད་ནང་ལ་སྐུ་ལུས་མེར་སྲེག་གཏོང་བསྡད་མཁན་དེ་ཚོ་ད་ཆབ་སྲིད་ཀྱི་ངོས་ནས་བཤད་ན་དེ་ནི་ད་བླ་ན་མེད་པའི་རྒྱལ་གཅེས་ཀྱི་དཔའ་བོ་དཔའ་མོ་ཅིག་རེད། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ཚོ་དངོས་གནས་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རེད་ཟེར་ངས་བཤད་མྱོང་། དེ་ང་རང་གི་དེ་དེ་ལ་ས་ཡི་དངོས་གནས་བཤད་མྱོང་། ང་རང་སེམས་གཏིང་དངོས་གནས་དྲང་གནས་ཀྱི་ཚོར་གི་འདུག་ག་རེ་ཟེར་བ་ཡིན་ན། ཁོ་རང་ཚོས་བྱས་པ་དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་སེམས་ཅན་གྱི་དོན་གཞན་གྱི་དོན་རེད། གཞན་གྱི་དོན་ལ་སོ་སོའི་ལུས་སྲོག་བློས་བཏང་བ། དེ་ལས་ལྷག་པ་ཅིག་ད་གཞན་བྱང་ཆུབ་སེམས་དཔའི་སྤྱོད་པ་ག་རེ་བྱེད་ཡག་ཡོད་མ་རེད་པ། བྱས་ཙང་། དེ་ནང་བཞིན་གྱི་མདོ་སྡེ་མཛངས་བླུན་ཟེར་ཡ་དེ་སངས་རྒྱས་ཀྱི་མདོ་སྡེ་མཛངས་བླུན་ཟེར་ཡ་དེ། སངས་རྒྱས་ཀྱི་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དེ་ནི་ཁོང་རའི་ལོ་རྒྱུས་གསུངས་པ་དེ་འདྲའི་དེ་མ་དེ་ལ་ཁོ་ཡིན་ཟེར་བ་དེའི་གི་ནང་ལོགས་ལ་རྟག་ངུའི་ལུས་ཅན་ཟེར་ཡ་དེ་ནང་ལོགས་ལ་ག་རེ་བཤད་དགོས་རེད་ཟེར་ན། དེ་ནི་ ད་སྔོན་མ་རྒྱལ་སྲས་དེ་འདྲའི་སྙིང་རྗེ་ཆེན་པོ་ཟེར་མཁན་གྱི་རྒྱལ་པོ་གི་སྲས་པོ་དེ་དེ་འདྲའི་གི་ཁོ་རང་ཚོ་རྒྱལ་པོ་དང་ནང་མི་འཁོར་བཅས་ཤིང་ནགས་དང་དེ་འདྲའི་རི་ལ་འཆམ་འཆམ་ཕེབས་པའི་སྐབས་ལ། རྒྱལ་སྲས་དེ་ཚོ་ཁ་ཤས་ཀྱིས་རི་ནས་ཤིང་ནགས་ནང་འཆམ་འཆམ་ཕེབས་པའི་སྐབས་ལ། དེ་ནས་སྟག་མ་ཡུལ་གྲོགས་ས་ཅིག་སྟག་ཨ་མ་ཅིག་ལ་སྤུ་གུ་སྐྱེས། སྤུ་གུ་ལྔ་ས་གར་སྐྱེས་ཏེ། ད་དེ་ནས་གང་ལྟར་ཀྱང་ཁོ་རང་ཚོ་ཨ་མ་དེ་ལ་ཁ་ལག་ཡོད་ན་པོ་ཅིག་ལ་མ་རག་པ་བྱས་ནས། དེ་ནས་ཉལ་ས་ནས་ཡར་ལངས་མ་རག་པ་བྱས། ད་ཨ་མ་དེ་ཤི་བ་ཡིན་ན་སྤུ་གུ་དེ་ཚང་མ་དེ་མཉམ་དུ་ཤི་འགྲོ་གི་ཡོད་རེད། དེ་ཤི་འགྲོ་གི་ཡོད་དུས། ད་རྒྱལ་སྲས་སྙིང་རྗེ་ཆེན་པོ་དེའི་སེམས་པ་ནང་ན་དེ་ནི་ཁོ་དཔེ་མི་བཟོད་པའི་སྙིང་རྗེ་ཅིག་སྐྱེས་བྱས་ནས། ད་མ་དེ་ཤི་སོང་སྤུ་གུ་དེ་ཚོ་ཚང་མ་ཤི་འགྲོ་གི་རེད་བསམ། དེ་ནི་ཁོ་དེ་སྙིང་རྗེ་ཞེ་པོ་སྐྱེས་འགྲོ། དེ་སྐྱེས་དུས་དེ་ནི་མར་ཡོང་བའི་སྐབས་ལ་སྤུན་ཀྱག་རོགས་པ་དེ་ཚོ་ཁྱོད་ཚོ་སྔོན་ནས་སོང་ང་སྐྱིན་པ་ཞིག་བཏང་དགོས་ལབ་བྱས། དེ་ཁོ་རང་ཅག་ཕྱི་ལོགས་རེད་འགྲོ་འདུག་ན། ད་མ་ཡུལ་དེ་ཚོ་ལ་སོ་སོ་དེ་སྔོན་ནས་ཉལ་བྱས། ད་ཁོ་རང་ཟ་རྒྱུ་ཟ་རྒྱུ་བའི་དེ་སྐབས་དེ་ལ་དེ་ནི་སྟག་དེ་ཚོ་དེ་ག་རེ་ཟེར་ན། ཁོ་རང་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་འདྲའི་དེ་ཅིག་ག་རེ་ཟེར་དགོས་རེད། ཡིན་ད་སེམས་ཅན་དུད་འགྲོ་ཡིན་ན་ཟ་མ་ནུས་པ་བྱས་དེ་འདྲ་བྱས་འགྲོ་བྱས་དུས། དེ་ནི་ཁོ་རང་གི་ཤིང་སྐམ་པོ་དེ་འདྲ་བཀྱག་སྟེ་རྩེ་ནག་པོ་དེ་འདྲ་སྐེ་ལ་བཙུགས་བྱས་དེ་འདྲ་བྱས་ཁྲག་གཏོང་དུས། དེ་སྟག་དེ་ཁྲག་དང་དེ་ནི་ག་རེ་ག་རེ་ཟ་ཡོད་ལ། ཟ་བྱས་ནས་ད་གང་དེ་འདྲའི་གི་ད་ལོ་རྒྱུས་ཅིག་ཡོད་རེད། དེ་གི་ལོ་རྒྱུས་དེ་ལ་སངས་རྒྱས་ག་རེ་གསུངས་ནས་ཟེར་ན། དེ་ནི་ཁོ་རང་གི་སྙིང་རྗེ་གི་ཐོག་ནས་དེ་ནི་སྟག་མ་ཡུལ་གྱི་གྲོགས་པོ་བྱས་ཏེ་སོ་སོའི་གི་ལུས་པོ་དེ་དེ་འདྲའི་སྟག་ལ་སྤྲད་པ་དེ་ཡིས། དེ་ནི་བསྐལ་པ་སྟོང་ཕྲག་བསྐལ་པ་སྟོང་ཕྲག་60་རེ་ཚོགས་བསགས་ནས། ཚོགས་བསགས་ཡོད་རེད་ཟེར་ཡ་དེ་སངས་རྒྱས་ཀྱིས་དེ་འདྲས་ཀྱིས་གསུངས། དེ་དེ་གཞན་ས་རེད་མ་བསམ་པ་དེ་ང་རེད། ད་དེ་ངས་སྐྱེ་བ་སྔོན་མ་དེ་ལ་ང་ད་ལྟ་སངས་རྒྱས་ཡག་གི་རྒྱུ་རེ་བ་ཅིག་བསགས་ཡ་ཅིག་ཡོད་ར། དེའི་ནང་ལོགས་ནས་དེ་འདྲས་ཀྱི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དེ་འདྲས་ཀྱིས་གསུངས་ཡོད་དུས། དངོས་གནས་དྲང་གནས་དེ་ད་ལྟ་ཧེ་དུང་ན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་སྐུ་ལུས་མེ་སྲེག་གཏོང་མཁན་དེ་ཚོ། ད་གིན་གྱི་སྟག་མ་ཡུལ་གྲོགས་ཀྱི་ཆེད་དུ་སོ་སོའི་ཧེ་ལུས་སྦྱིན་པ་བཏང་བྱས་ནས་ར། དེ་ནས་བསྐལ་པ་སྟོང་ཕྲག་60་ལ་ཚོགས་བསགས་ཡོད་ཡིན་ན། ད་ལྟ་ཧེ་བོད་མི་མང་ས་ཡ་དྲུག་བོད་སངས་རྒྱས་ཀྱི་བསྟན་པ་དེ་ནང་བཞིན་ནས་རང་གི་དྲིན་ཆེན་རྩ་བའི་བླ་མ་སྐྱབས་མགོན་ཐམས་ཅད་མཁྱེན་པ་བོད་ལ་ཕེབས་ཐུབ་ཡ། ད་དེ་འདྲའི་མང་པོ་ཅིག་ལ་ཁོ་རང་ཚོ་ཚོགས་བསགས་ཡིན་ནས་སོ་སོའི་ཧེ་སེམས་པའི་མ་བཟོད་ད་ལུས་སྲོག་མེར་ཀྱང་འདི་ཁྱེད་ཕན་ཚུན་ཐོག་རོགས་བྱས་ན་བསམ་ནས་ར། དེ་འདྲའི་ཕྱག་ལས་གནང་བ་དེ། དངོས་གནས་ད་གིན་གོང་དུ་ཞུས་པ་དེ་ལས་ཀྱང་ཚོགས་རླབས་ཆེ་རེད་ཟེར་མ་བསགས་པ་ཡིན་ན། དེ་ལས་ཆུང་བ་དེ་རྩ་བ་ནས་ངས་ཆགས་ཀྱི་མ་རེད་བསམ། དེ་ཡིན་དུས་ངས་ག་རེ་ཟེར་ན། ཁོང་རྣམ་པ་འཇིག་རྟེན་གྱི་ཐོག་ནས་དེ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་བླ་ན་མེད་པའི་གི་དཔའ་བོ་ཕོ་མོ་གཅིག་དང་། དེ་ནི་ཆོས་ཚོགས་ནས་བཤད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་དེ་ནི། ད་ད་ལྟ་གོང་དུ་སྐར་མ་10་ལས་མང་ང་བཤད་ཡ་ཡོད་མ་རེད་གསུངས་འདུག་ད་དེ་ཡིན་དུས་ད་ད་རང་ཡིན་དེ་དེ་ཡིན་ཚང་མ་དངོས་གནས་དེ་གོ་སྒྲིག་གནང་མཁན་མཉམ་ཞུགས་གནང་མཁན་ཚང་མ་སྙིང་ཁོང་རུས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན་ན། སྐུ་ལུས་མེ་སྲེག་གཏོང་མཁན་རྣམ་པ་དེ་གི་མཛད་རྗེས་དེ་དུས་ནམ་ཡང་བོད་མི་རིགས་ལ་ཇི་སྲིད་གནས་བར་དུ་དུས་ནམ་ཡང་དེ་འཇགས་ཡོད་མ་རེད། དེ་ག་དུས་ནས་གནས་ཀྱི་རེད། དེ་འབྲས་བུ་དེ་ག་དུས་ནས་ཡོང་རེད་ཟེར་ཡ། ཐུགས་རྗེ་ཆེ། དཔའ་བོ་ལགས་ཐུགས་རྗེ་གནང་། ད་དེ་ནས་གཞན་ལ་མེ་མེ་ལགས་ཡིན། བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་རྒྱུན་སྲོལ་རྒྱུན་ལས་ཟུར་པ་ཨ་ནེ་མེ་མེ་སྒྲོལ་མ་ལགས་ནས་ད་ལྟ་གི་ལས་རིམ་དང་འབྲེལ་བའི་གཏམ་བཤད་གནང་རོགས་ཞུ་གི་ཡོད། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་དེ་རིང་འདི་ནང་ཁུལ་ལ་གི་དེ་འདྲའི་དཔའ་བོ་དཔའ་མོ་རྗེས་དྲན་ཚོགས་འདུ་གོ་སྒྲིག་བྱས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ད་ལྟ་ལས་འགུལ་དེ་རྣམ་པ་ཚང་མས་ཀྱིས་གསུངས་སོང་། ལས་འགུལ་དེ་རྒྱ་ཆེ་རུ་དང་ང་ཚོ་མུ་མཐུད་ནས་བྱེད་ཐུབ་པ་ཅིག་རེ་བ་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ང་རང་ཡང་ཅིག་རོགས་པ་བྱེད་ཐུབ་ཀྱི་ཡོད་ན་ངས་མ་འོངས་པ་རྒྱབ་སྐྱོར་བྱེད་ཀྱི་ཡིན། ནི་ད་ལྟ་དེ་རིང་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་བྱེད་ཡ་དེ་དངོས་གནས་ཧ་ཅང་གི་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་ད་གིན་རྣམ་པ་ཚོ་ཚང་མ་ལོས་ཀྱིས་གསུངས་སོང་། ད་ལྟ་ད་ཅིག་རྒྱལ་ཁབ་དང་མི་རིགས་ལབ་དུས་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་བྱེད་ཡ་དང་དཔའ་བོ་དཔའ་མོ་གི་ལོ་རྒྱུས་དང་དཔའ་བོ་དཔའ་མོ་གི་བསམ་བློ་དེ་ནང་བཞིན་ཁོ་རང་ཚོས་ཀྱི་ག་རེ་ཆེད་དུ་སོ་སོ་སྲོག་བློས་བཏང་འདུག་ག་རེ་ཆེད་དུ་བཙོན་ཁང་ནང་ལ་འགྲོ་གི་འདུག་བཙོན་ཁང་ནང་ལ་འགྲོ་དུས་ཁོ་ཚོས་ག་རེ་ཤེས་ཀྱི་འདུག་ཁོ་ཚོའི་འཚོ་བ་ག་རེ་འདུག་དེ་ཚང་མས་ང་ཚོ་གི་བཙན་བྱོལ་ནང་ལ་ཡོད་དུས་སྐབས་ལ་ང་ཚོ་ལ་རང་དབང་ཡོད་རེད། དེ་ཚང་མ་ང་ཚོ་བདག་པོ་རྒྱག་དགོས་ཀྱི་འདུག་བསམ་གྱི་འདུག་མཚམས་མཚམས་ཡང་ང་ཚོ་ཅིག་དེ་དབང་པོ་ལ་གསུངས་པ་ནང་བཞིན་རེད། ཅིག་ནུས་པ་མ་འདང་བའི་ཐོག་ནས་ཡང་མཚམས་མཚམས་ཅིག་འཐུས་ཤོར་ག་ལ་གང་འཚམ་འཐབ་རྩོད་ཐོག་ལ་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་ཨ་ནི་ང་རང་སྒེར་ལྟ་བུ་ཡིན་ན་ད་བོད་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་ང་རང་ད་ཅིག་ཡིན་ཏེ་མཐོང་མྱོང་ཡོད། ད་དཔེ་བཞག་ན་དེ་རིང་ཕུན་ཚོགས་ཉི་སྒྲོན་ལགས་ཕེབས་ཤག་ཨ་ནི་བསོད་ནམས་རྡོ་རྗེ་ལགས། རེད། ཨ་ནི་ཁོ་རང་གཉིས་ད་ལྟ་སྔོན་མ་ནས་ང་ཚོ་ཏིས་ཏིས་ད་ཅིག་ཚོགས་འདུ་མཉམ་དུ་ཚོགས་ཡ་དང་ཨ་ནི་ཐུག་ཡ་དང་ཁོ་རང་གཉིས་ཀྱི་ལོ་རྒྱུས་ཅིག་ལོ་རྒྱུས་བཤད་དུས་སྐབས་ལ་ཇ་འཐུང་ག་འགྲོ་བ་ཡིན་ནའི་རེད། ཅིག་ཁོང་ཚོ་སྐད་འབོད་རྒྱབ་སྟངས་དང་སྐད་འབོད་གོ་སྒྲིག་བྱེད་སྟངས་དང་ཨ་ནི་ཅིག་རྒྱ་མི་གི་ཟིན་སྟངས་དང་དེ་གའི་ཚང་མ་འགྲེལ་བཤད་རྒྱབ་དུས་ཧ་ལས་པ་ཧ་ལས་པ་སེམས་ཤུགས་འཕར་གྱི་འདུག་ཨ་ནི་དེ་གའི་ཚང་མ་ང་ཚོ་ཉན་ཡ་དང་མ་བྱེད་ཡ་ཡིན་ནའི་རེད། ཨ་ནི་གྲོས་བསྡུར་བྱེད་ཡ་ཡིན་ནའི་རེད། དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ནང་བཞིན་སྐུ་ཞབས་མགོ་ལོག་འཇིགས་མེད་ལགས་བརྒྱུད་ནས་བོད་པའི་འཐབ་རྩོད་སྐོར་ལ་མང་པོ་ཤེས་སོང་། ཨ་ནི་ད་ལྟའི་ཆ་ལ་ད་མི་མང་ཆེ་བ་ལབ་ཀྱི་ཡོད་རེད། རྒྱ་ནག་གི་སྟོབས་ཤུགས་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་བོད་པ་ལ་ད་ཕལ་ཆེར་རེ་བ་མི་འདུག་ངའི་རོགས་པ་ཕྱི་རྒྱལ་མང་པོ་ཅིག་ང་ལ་འདི་ལབ་དུས་སྐབས་ངས་ག་དུས་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་ཕལ་ཆེར་བོད་པའི་གི་འཐབ་རྩོད་དེ་མ་ཤེས་པ་རེད། ཁྱེད་རང་ཚོ་བོད་པ་གི་ནུས་པ་དང་བོད་ནང་ལ་ཡོད་པའི་བོད་པའི་གི་སྙིང་སྟོབས་དང་ཁོང་ཚོའི་གི་བསམ་བློ་དང་ཁོང་ཚོའི་གི་ནུས་པ་ལ་ཁྱེད་རང་ཚོ་ཕལ་ཆེར་ད་དེ་མ་ཤེས་པའི་རྐྱེན་གྱིས་ད་མཐོང་ཆུང་གི་རྣམ་པ་འདྲ་བོ་ཅིག་སླེབས་ཀྱི་ཡོད་ཀྱི་རེད། ད་གལ་སྲིད་རྒྱ་ནག་གི་སྟོབས་ཤུགས་ཤུགས་ཆེ་རུ་འགྲོ་བ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་ནུས་པ་ཆེ་རུ་དང་ཤུགས་ཆེ་རུ་འགྲོ་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ནས་ང་ཚོ་ཚང་མ་སེམས་ཤུགས་ཆེ་རུ་འགྲོ་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་དངོས་གནས་ད་ལྟ་སུད་སི་ནང་ལ་ང་ཚོ་ཚང་མ་ད་སྐྱབས་བཅོལ་ཡིན་པ་ཐོག་ནས་ད་སུད་སི་ལ་བསྡད་ཡོད་རེད། སོ་སོ་རྒྱལ་ཁབ་ཡོད་མ་རེད། སོ་སོ་འཛམ་བུ་གླིང་འདི་ནང་ལ་ད་མི་ཚང་མའི་རྒྱལ་ཁབ་ཚང་མའི་མཉམ་དུ་འདྲ་མཉམ་ཐོག་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གནས་སྟངས་འདི་སྐྱོ་བོ་ཡིན་ནའི་རེད། ང་ཚོ་འཐབ་རྩོད་བྱེད་བཞིན་པའི་མི་རིགས་ཅིག་ཡིན་པའི་ཆ་ནས་ང་ཚོ་མགོ་བཀྱག་བྱས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དེ་སུད་སི་ལ་ང་ཚོ་སྐྱབས་བཅོལ་ཡིན་ནའི་རེད། ང་ཚོ་མགོ་སྒུར་ཡ་དང་ང་ཚོ་ཉམ་ཆུང་ཉམ་ཆུང་ཆུང་བྱེད་དགོས་ཡ་ངས་རྒྱུ་མཚན་རྩ་བ་རང་ནས་མཐོང་གི་མི་འདུག་དངོས་གནས་ཅིག་མི་སོ་སོ་མི་གཞན་པ་དང་འདྲ་མཉམ་ཡིན་པའི་ཐོག་ནས་ཨ་ནི་དེ་ནང་བཞིན་སོ་སོ་བོད་རིགས་སྤུན་ཟླ་ཚོ་གིས་ད་ཅིག་བློས་བཏང་མང་པོ་བྱེད་ཀྱི་ཡོད་པའི་ཐོག་ནས། ང་ཚོས་ཀྱིས་ཅིག་ཧྲ་ཐག་ཐག་སོ་སོ་སྒེར་ཡིན་ནའི་རེད། སོ་སོ་ཅིག་འཐབ་རྩོད་ཐོག་ནས་ཕྱག་ལས་གནང་བ་ཡིན་ནའི་རེད། ང་ཚོ་ཧྲ་ཐག་ཐག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཟེར་ན་ང་ཚོས་ད་གཞིས་ལུས་རྒྱ་ཆེ་མི་མང་གི་སྐུ་ཚབ་རེད་ལབ་ཀྱི་ཡོད་རེད་དེ། ང་ཚོས་ཀྱིས་ཏིས་ཅིག་ང་ཚོས་སྤོབས་པ་དང་ང་རྒྱལ་ཐོག་ནས་ང་ཚོས་མུ་མཐུད་ནས་འཐབ་རྩོད་བྱེད་དགོས་རེད་བསམ་གྱི་འདུག་དགོངས་དག་ང་སྐད་ཆ་ཏིས་རིང་པོ་ཆགས་སོང་། དངོས་གནས་བྱས་ན་ངས་དེ་རིང་དེ་སྐད་ཆ་བཤད་ཡ་ཚབ་ངས་སྙན་ངག་ཅིག་མ་ཀློག་འོ་བསམ་སོང་། གང་ཟེར་ན། རང་ལུས་མེར་སྲེག་སྐོར་ལ་བཤད་དུས་སྐབས་ལ་ད་ཧ་ལས་པ་ང་ཚོ་ལ་ཏིས་ཅིག་དེའི་ཐོག་ལ་བསམ་བློ་གཏོང་ཡ་རེད། དཔེ་ཁག་པོ་ཆགས་འདུག་ཅིག་བཤད་མ་ཐུབ་ཡ་དང་ཡང་ཚོར་བ་ཅིག་སྣ་མིན་སྣ་ཚོགས་སླེབས་དུས་སྐབས་ལ་མཚམས་མཚམས་བཤད་ཡ་ཁག་པོ་འདུག་འདི་སོང་ཙང་ངས་སྔོན་མ་ཐེངས་མ་ཅིག་ད་ལྟ་བུད་མེད་རྩོམ་པ་པོ་ཟུང་ཆུ་སྐྱིད། ཁོ་རང་ད་ལྟ་སྔོན་མ་རྡ་རམ་ས་ལ་བཞུགས་ཡོད་རེད། ད་ལྟ་ཕལ་ཆེར་ཨོ་སི་ཀྲེ་ལི་ཡ་ལ་བཞུགས་ཡོད་ས་རེད། ཁོ་རང་ད་ལྟ་སྙན་ངག་པ་ཚད་ལྡན་ཅིག་རེད། ཨ་ནི་ཁོ་རང་གིས་ད་ལྟ་སྔོན་མ་ཁོ་རང་གིས་རང་ལུས་མེར་སྲེག་སྐོར་ལ་སྙན་ངག་ཅིག་བྲིས་ཡོད་རེད། ཨ་ནི་ངས་སྙན་ངག་དེ་ཨིན་ཇི་ནང་ལ་ཀློག་དུས་སྐབས་ལ་རྦད་ཚོར་བ་ཧ་ལས་པ་ཤུགས་ཆེན་པོ་སླེབས་བྱས་ང་ད་རྦད་ཅིག་རང་དབང་མེད་པའི་མིག་ཆུ་ཤོར་སོང་། ཨ་ནི་དེའི་ཐོག་ལ། དེ་ཡིན་དུས་སྐབས་ལ་ངེད་ཀྱིས་རང་ལུས་མེར་སྲེག་གི་བསམ་བློ་དང་རང་ལུས་མེར་སྲེག་གི་སྙིང་སྟོབས་དང་རང་ལུས་མེར་སྲེག་གི་ཁོང་ཚོའི་གི་ད་ཅིག་དཀའ་ངལ་དང་སྡུག་བསྔལ་ཚང་མ་མཚོན་གྱི་འདུག་བསམ་གྱི་འདུག་ཨ་ནི་དེ་གི་དེ་སྙན་ངག་དེ་ད་ལྟ་བོད་སྐད་ནང་ལ་ང་ཡང་ཡང་འབར་འདོད་ཟེར་འདུག་ཨ་ནི་ཨིན་ཇི་ནང་ལ་I will burn myself again and again. དེ་སྙན་ངག་དེ་ཏོག་ཙམ་རིང་པོ་འདུག་ཡིན་ནའི་ངས་ཕྱེད་ཀ་ཀློག་འོ་བསམ་སོང་། From now on, aim the bullets of the many thousand guns only at me. Inflict all the most painful beatings and tortures only on me. Furthermore, direct all your persecution and tyranny only on me. I offer you the full measure of my life forever, and I assume full responsibility for this commitment. From today, please treasure the custom and heritage of my lineage. Take care of the purity of my land and environment. Respect the life force of my mother tongue. Give freedom to all my humble brothers and sisters. This is my last testament written with my blood. Because of necessity, it is my goal to burn myself forever. So let me accomplish this. All the ability and power of the divine dwells in love and faith. All the discriminations of humans live in sorrow and happiness. Show your solidarity to my past. Be witness to my present before my eyes. Show concern tomorrow for the welfare of my family. I am walking thus on the path of light to becoming the living proof of truth. I am sacrificing myself thus on the face of actuality. All my brothers and sisters, young and old, living in misery and sorrow, all people throughout the world who love freedom and peace, and to you, tyrants of violence, oppression, and torture, what I want is lasting peace and freedom. What I am searching for is an existence of equality and caring. Until I accomplish this, I will burn myself again and again. ཐུགས་རྗེ་གནང་། དྲི་བ་དེ་བོད་ཀྱི་མི་རིགས་རིག་གནས་མཐུན་ཚོགས་ཀྱི་ཚོགས་གཞོན་ཨ་ནི་མཁར་ནང་སྐད་སྒྲ་གི་གསར་འགོད་པ་ཁམས་པ་ལ་ཡི་གེ་གཏོང་དུ་གཏམ་བཤད་གནང་རོགས། དེ་རིང་ནམ་ཁོག་གི་ང་ཚོ་འདི་གི་རྗེས་དྲན་གྱི་ཚོགས་འདུ་དེ་ད་ང་ཚོ་སྒྲ་སྒྱུར་ཟུང་འབྲེལ་གྱི་ཐོག་ནས་འདུག་སེ་སྲུང་བརྩི་ཞུ་དགོས་རེད། དེ་ལ་ཡང་ཕུགས་བསམ་དེ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ང་ཚོ་ད་དུང་ཉམས་མྱོང་གི་བུ་མོ་མང་པོ་ཞིག་ཕེབས་ཤག་འདི་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ངས་གང་ཐུབ་ཅི་ཐུབ་ཀྱིས་ད་སོ་སོའི་གི་བསམ་ཚུལ་ཡིན། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོའི་གི་དམིགས་ཡུལ་དང་དེ་གི་རྒྱབ་ལྗོངས་དེ་ངོས་འཛིན་བྱེད་ཕྱོགས་ག་འདྲའི་ཐོག་དེ་གི་ཐོག་ལ་ཡ་རོབ་ཙམ་ཞིག་ཞུ་གི་ཡིན། ངས་དེ་དེ་འདྲའི་རེད་ཟེར་ནས་མཐའ་གཅིག་ཏུ་ཞུ་གི་མེད། སོ་སོའི་གི་ངོས་འཛིན་བྱེད་ཕྱོགས་དེ་མར་ཅིག་ཞུ་དགོས་བསམ་སོང་། དེ་འདྲ་ཡིན་པ་ཡིན་དེ་རིང་ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་149གིས་གཙོས་པའི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་གཏོང་བའི་གི་དཔའ་བོ་དེ་ཚོ་རྗེས་དྲན་ཞུ་དགོས་རེད། དེ་འདྲ་ཡིན་དུས་དེའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུས་ནས་བོད་མི་རིགས་ཀྱི་དཀའ་ངལ་དེ་སེལ་དེ་རེད། དེ་འདྲ་ཡིན་དུས་ང་ཚོ་རང་དབང་ལུང་པའི་ནང་ནས་དེའི་གི་ཅིག་དམིགས་ཡུལ་དེ་སོ་སོའི་ཆབ་སྲིད་ལངས་ཕྱོགས་ལ་འབྲེལ་བྱས་ནས་འགྲེལ་བཤད་འདྲ་མིན་བརྒྱབ་པ་དེ་ཤིན་ཏུ་ནས་ཀྱང་བློ་ཕམ་གྱི་རང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཁོང་རྣམ་པའི་གི་ད་དམིགས་ཡུལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུས་ནས་བོད་ཀྱི་བདེན་མཐའ་གསལ་ཡ་དེ་བོད་མི་ཁོ་ནའི་ཆེད་དུ་རེད་པས་ཟེར་ན་དེ་ཡང་རྩ་བ་ཉིད་ནས་མ་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུས་ནས་བོད་མི་རིགས་ཀྱི་དཀའ་ངལ་དེ་སོང་པ་ཡིན་ན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་དེ་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་བྱེད་ཐུབ་ཀྱི་འདུག་ཟེར། དེ་འདྲའི་རིགས་དེ་ཐུབ་པ་ཡིན་ན། ད་གཟོད་བོད་མི་རིགས་ལ་བདེ་སྐྱིད་ཡོང་བ་ཙམ་མ་ཟད། བོད་མི་རིགས་ཀྱི་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ནི། ཞི་བདེ་བག་ཕེབས་ཀྱི་འཛམ་གླིང་གསར་པ་ཞིག་བསྐྲུན་ཐུབ་ཡ་ལ་ཡ། ཨ་ནི་ཤུགས་རྐྱེན་སྤྲད་ཐུབ་ཀྱི་འདུག་དེ་གོང་ས་མཆོག་དགོངས་གཞི་རེད་ལ། དེ་གཞིས་ལུས་བོད་མིའི་གི་སྙིང་སྟོབས་རེད། དེ་རྒྱལ་གཅེས་དཔའ་བོ་དཔའ་མོ་དེའི་བློས་གཏོང་གི་རིན་ཐང་རེད་ལ། དེ་ང་དང་ཁྱོད་ཀྱི་ལས་འགན་རེད། དེ་ང་ཚོ་དུས་ནམ་ཡང་མ་ཤི་བར་གསོན་པོ་གནས་དགོས་ཡ་དེ་ང་ཚོ་ཚང་མའི་འགན་རེད་ཟེར་ནས་ངས་དེ་དངོས་ཡོད་ཀྱི་ཐོག་ནས་ཞུ་འདོད་བྱུང་། ད་རྒྱབ་ལྗོངས་ཀྱི་གནད་དོན་རེད་དེ། མི་རེ་ཟུང་ཅིག་གིས་ཅིག་བཤད་ཀྱི་ཡོད་རེད། ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་སྐུ་ལུས་མེ་མཆོད་ཕུལ་མཁན་གཙོས་པའི་གི་དཔའ་བོ་དེ་ཚོའི་གི་ཅིག་ཧོབ་ཏེ་ཁ་ཅིག་ཚོར་བ་ཅིག་སླེབས་ནས་བརྗེད་ཡག་ཡིན་མདོག་མདོག་ཡང་ན་ཅིག་ཆབ་སྲིད་ཀྱི་གནས་སྟངས་མགོ་ཆེན་པོ་མ་ཚོས་ནས་སོ་སོ་གྱོང་རག་བྱེད་ཡ་ཅིག་གི་སོ་སོ་སོ་མེ་སྲེག་དང་གར་ཆེ་བོ་ཟེར་སོང་འདྲ་བོ། དེ་འདྲའི་གི་སོ་སོའི་མི་རིགས་མཚོན་པའི་གི་མི་མང་པོ་ཅིག་གི་འགྲེལ་བཤད་འདྲ་མིན་ཅིག་རྒྱག་གི་ཡོད་རེད། ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། འདིའི་གི་བརྒྱུད་རིམ་གྱི་ཁྲོད་ནས། སྤྱི་ལོ་1933ལོའི་འགོ་བྱས་ཏེ་མདོར་ན་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ནས་ད་ལྟ་བར་དུ་ང་ཚོའི་མི་རིགས་འདིའི་ཐོག་ལ་ཡ། ཆབ་སྲིད་ཀྱི་དངོས་གནས་དྲང་གནས་གདེང་ཚོད་ཆེ་པོའི་སྒང་ནས་བང་སྒྲུག་བྱས་ནས་ང་ཚོའི་མི་རིགས་འདི་མེད་པ་ག་འདྲས་སུ་བཟོ་དགོས་འདུག་མི་རིགས་འདི་ཐུབ་ཚོད་ག་འདྲས་སུ་གཏོང་དགོས་འདུག་མི་རིགས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་མེད་པ་ག་འདྲས་སུ་བཟོ་དགོས་འདུག་འདིའི་ཐོག་ལ་ཡང་ང་ཚོས་ཐུབ་ཚོད་གཏོང་བྱས་ནས་ཁེ་བཟང་ག་རེ་ལེན་ཡ་འདུག་དེ་འདྲའི་གི་ཨ་ནི་སྐྱུག་བྲོ་བའི་གི་བརྒྱུད་རིམ་མང་པོ་ཞིག་ཁྲོད་ནས་ད་གཟོད་ང་ཚོ་འདི་ལུས་ཐོག་ནས་མ་བརྗེད་རང་བརྗེད་བྱེད་པའི་གི་བརྒྱུད་རིམ་དེ་ཆགས་ཀྱི་ཡོད་རེད། དེ་ཧོབ་དེ་ཁ་ཅིག་ཚོར་བ་ཕར་ནས་རྒྱུག་རྒྱག་རྒྱག་ཅིག་རྩ་བ་ཉིད་ནས་མ་རེད་ལ། དེའི་གི་གནད་དོན་དེ་མདོར་ན་ང་ཚོ་བོད་མི་ཤི་གསོན་ཡོངས་ཀྱི་ཐོག་ལ་ཡང་སྡུག་སྦྱོང་མནར་གཅོད་གཏོང་བའི་གི་ཚད་དེ་བཟུང་དགོས་རེད། དངོས་གནས་དྲང་གནས། རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་81ལ་ཕེབས་བསྡད་ཡོད་རེད། རྒྱ་ནག་དམར་གཞུང་སྟོབས་ཆེ་གི་ཡོད་ན་འདྲ་ཆེ་གི་མེད་ན་འདྲ། ནང་མི་དགེ་སློང་དཀྱུས་མ་ཅིག་ལག་ཁྱེར་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཐོག་འདི་ལ་ཡ་ལག་ཁྱེར་ཡ་གི་ཁོ་ཚོ་གི་གདེང་ཚོད་ཡོད་མ་རེད། ལག་མ་ཁྱེར་གི་གདེང་ཚོད་མེད་པའི་ཆ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་རྗེས་མ་དེའི་སྐོར་ལ་ཡ་ད་ལྟ་མང་པོ་བཤད་འདུག་བ། དེ་འདྲའི་གི་ཆབ་སྲིད་ཀྱི་གཡོ་སྒྱུ་ད་ལྟ་ནས་བསྟན་གྱི་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སྐུ་ཐོག་ནས་རྒྱ་ནག་དམར་གཞུང་གི་རྒྱལ་བ་རིན་པོ་ཆེ་དང་། ང་ཚོའི་མི་རིགས་དེ་རྒྱ་ནག་དམར་གཞུང་གི་ལག་ཁེལ་མེད་པ་དེ་ཧ་གོ་གི་ཡོད་རེད། ཡོད་རེད་བ། དྲང་པོ་བཤད་ན། ད་མ་འོངས་པ་ལ་ཡ་གཅིག་རྒྱལ་བ་རིན་པོ་ཆེ་སྐུ་ཐོག་རྗེས་མ་ནས་བཟུང་སྟེ་ད་དུང་མེད་པ་ག་འདྲ་བཟོ་དགོས་ད་ཟེར་ནས་དོགས་འགྲོ་གི་ཡོད་རེད། ད་ད་དུང་ང་ཚོ་བོད་མི་ཚོ་འདུག་སེ་བསྡད་བསྡད་ན་ཡོང་ས་རེད་དམ་མ་རེད། ང་ཚོས་བསམ་བློ་གཏོང་དགོས་ཀྱི་འདུག་ཨ། ཁོ་ཚོས་ཀྱི་ཆབ་སྲིད་ཀྱི་གཡོ་སྒྱུ་འོག་ནས་ང་ཚོའི་མི་རིགས་འདིའི་མགོ་ལ་ཡ་གོང་ཅི་ནས་ཀྱི་ཨ་ནི་ག་འདྲ་བརྒྱུད་རིམ་ག་འདྲའི་གི་ཐོག་ནས་ང་ཚོ་མེད་པ་བཟོ་རྒྱུ་བྱེད་ཀྱི་འདུག་དེ་གིན་དེ་ང་ཚོ་ཤེས་པའི་གི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་སོ་སོའི་གདོང་གི་འགན་འཁྲི་དེ་ཧ་གོ་བའི་གི་ཐོག་ནས་ལས་ཀ་བྱེད་དགོས་རེད་བསམ་གྱི་ཡོད། རོབ་ཙམ་ཞུས་ན་དེ་འདྲ་ཅིག་ཡིན། ད་ངོས་འཛིན་ཞུ་ཕྱོགས་རྣམ་པ་དེ་རེད། ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་དཔའ་བོ་རེད། སྙིང་སྟོབས་ཅན་རེད། ལ་རྒྱ་ཅན་རེད། བ་གི་ར་བ་གི་ར་ཟེར་ལབ་བཞག་ན། དེ་གཅིག་པོ་གི་འདོམས་པོ་རེད་པས། ལག་དག་གི་རེད་པས། ད་ལྟ་བར་དུ་སོ་སོའི་མི་རིགས་འདིའི་དོན་དུ་བློས་གཏོང་མཁན་གྱི་མི་ག་ཚད་བྱུང་ཡང་། ང་ཚོ་ཐུན་མོང་གི་འགན་རེད་མ་གཞི་དེ་མི་རེ་ཟུང་གི་འགན་མ་རེད་པ། དེ་གོང་ས་མཆོག་གི་འགན་མ་རེད་པ། ད་ལྟ་བར་དུ་ང་ཚོའི་མི་རིགས་འདིའི་ཐོག་ལ་ཡང་རྒྱ་ནག་དམར་གཞུང་གིས་སྡུག་སྦྱོང་མནར་གཅོད་ག་འདྲ་སེ་གཏོང་འདུག་ཆོས་ལུགས་ཀྱི་ཐོག་ནས་ག་ཚོད་ཐུབ་ཚོད་གཏོང་འདུག་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ནས་ག་ཚོད་ཐུབ་ཚོད་གཏོང་འདུག་དེ་ཚོ་ཡོངས་སུ་རྫོགས་པ་བསམ་བློ་ཅིག་གཏོང་དང་། མི་ཡིན་པའི་ཆ་ནས་སོ་སོས་སོ་སོའི་གི་བསམ་བློ་ཅིག་ཡོད་རེད། དེ་ཤེས་ཡག་གི་ཐོབ་ཐང་ཅིག་ཡོད་དགོས་རེད། དེ་རྒྱ་ནག་དམར་གཞུང་གིས་སྤྲད་ཀྱི་འདུག་པས། དེ་ང་ཚོ་ལ་འདུག་པས། སོ་སོའི་གི་པ་ཕ་ཨ་མ་བསད་ཀྱི་ས་དེའི་འོག་ལ་མནན་དེའི་ཐོག་ལ་བྲོ་འཁྲབ་ཀྱི་ཡོད་རེད། དེ་འདྲའི་གི་ཐུབ་ཚོད་གཏོང་དགོས་རེད། ད་ང་ཚོས་ཁུར་ཐུབ་ས་རེད་པས། ད་ང་ཚོས་དྲན་པ་བརྗེད་ཐུབ་ས་རེད་པས། དུ་བཞག་བཞག་ཡིན་རེད་འདུག་པས། དངོས་གནས་དྲང་གནས་ང་ཚོས་བསམ་བློ་གཏོང་དགོས་འདུག་ཨ། ད་ངས་དེ་རིང་དུས་རབས་འདིའི་གཞི་ནས་གསལ་བོ་བྱས་ནས་ཞུ་འདོད་ག་རེ་བྱུང་སོང་ལབ་པ་ཡིན་ན། དེ་རིང་ང་ཚོས་རྒྱལ་གཅེས་དཔའ་བོ་དཔའ་མོ་གི་རྗེས་དྲན་ཞུ་གི་ཡོད་རེད། སུད་སི་བོད་མི་གཙོས་པའི་མི་མང་དེ་ཚོ་ངོ་ཚ་དགོས་ཡ་རེད་ཟེར་ནས་ངས་དགའ་ན་དང་མ་དགའ་ན་གསལ་བོ་ཞུ་ཡ་ཡིན། ཁ་ཤས་དགའ་གི་ཡོད་ཀྱི་མ་རེད། ཁ་ཤས་ཀྱིས་ལབ་གི་འདུག་འོ་དེ་ཆབ་སྲིད་ཀྱི་གནད་དོན་རེད། ང་ཆབ་སྲིད་ལ་དོ་སྣང་མེད་ལབ་གི་འདུག་ཡ་གི་ཀུན་གཟིགས་ནང་ལ་སྐྱབས་བཅོལ་ཞུ་གར་འགྲོ་དུས་ཆབ་སྲིད་ལ་དོ་སྣང་འདུག་དེ་དུས། ཆབ་སྲིད་ཀྱི་སྐོར་སྒྲུང་བཤད་ཀྱི་འདུག་དེ་དུས་གཅིག་མ་བྱས་ན་ཅི་ཡིན་ཟེར་ལབ་གི་འདུག་ད་མི་རིགས་འདི་འགན་འཁྲི་དེ་ཤི་གསོན་གྱི་གནད་དོན་གྱི་ཐོག་ལ་ཆབ་སྲིད་ལ་དོ་སྣང་མེད་ལབ་ན་ག་རེ་ལབ་དགོས་རེད། ངོ་ཚ་ཡ་འདུག་པས་དང་པོ་ཡིན་ད། ངའི་མི་རིགས་འདི་ལ་ངས་བསམ་བློ་གཏོང་གི་ཡོད། མཚམས་ཁ་ནས་ང་སྤོབས་པ་སྐྱེ་གི་འདུག་ངའི་མི་རིགས་འདི་ལ་ང་སྙིང་སྟོབས་འཕར་གི་འདུག་ག་རེ་རེད། ང་ལ་ཡང་གོང་ས་མཆོག་ལྟ་བུའི་གི་འདི་འདྲའི་གི་དབུ་ཁྲིད་ཅིག་འདུག་འདི་འདྲའི་གི་བླ་མ་ཅིག་འདུག་ཆོས་ལུགས་ཆབ་སྲིད་གང་གི་ཐད་ནས་བཤད་ན། དངོས་གནས་དྲང་གནས་ངོ་མི་པ་ཅིག་བོད་མི་རིགས་འདི་ད་ལྟ་རྒྱ་ནག་གི་འདི་འདྲའི་གི་མནར་གཅོད་ཅིག་གཏོང་གི་ཡོད་ན་གསོན་པོ་གནས་ཐུབ་ཡ་གི་སྤོབས་པ་བསྐྲུན་ཐུབ་མཁན་གི་འདི་འདྲའི་གི་བླ་མ་ཅིག་འདུག་འདི་འདྲའི་གི་དབུ་ཁྲིད་ཅིག་འདུག་ང་ཚོའི་མི་རིགས་འདི་ལ་ཡ་སོ་སོའི་མི་རིགས་ཀྱི་ཆེད་དུ་བློས་གཏོང་ཐུབ་མཁན་གྱི་རྒྱལ་གཅེས་དཔའ་བོ། སོ་སོའི་ལུས་སྲོག་ལོངས་སུ་སྤྱོད་པ་མེ་འབར་ཐུབ་མཁན་གྱི་དཔའ་བོ་ག་ཚད་ཅིག་འདུག་དེ་དག་ཚོད་དུ་ང་དངོས་གནས་དྲང་གནས་སྤོབས་པ་སྐྱེ་གི་འདུག་ང་བོད་པ་ཡིན་སྤོབས་པ་སྐྱེ་གི་འདུག་ང་སྙིང་སྟོབས་འཕར་གི་འདུག་ངའི་ལུས་ངག་ཡིད་གསུམ་གྱི་ཡོངས་སུ་རྫོགས་པ་དེ་མི་རིགས་འདིའི་ཆེད་དུ་གཏོང་ཐུབ་པ་ལ་ང་དགའ་སྤྲོ་འཕར་གི་འདུག་ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་ཡ། རེ་ཟུང་གི་ཚོར་བ་མེད་པ་དང་འདི་འདྲའི་གི་རྗེས་དྲན་རླབས་ཆེན་པོ། འདི་འདྲའི་གི་རྗེས་དྲན་གལ་ཆེན་པོ། འདི་འདྲའི་གི་ཐོག་ལ་ཡ་དོ་སྣང་མེད་མཁན། ཁ་སང་ཉེ་ཆར་རྒྱལ་ཞེན་ལྷག་བསམ་གྱིས་ཨ་ནི་ཅིག་གི་དྲ་རྒྱ་གསར་པ་ཅིག་དབུ་འབྱེད་གནང་སོང་བ། ངས་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་ཡིན། དེ་ང་ཚོ་དུས་ཐོག་གི་ཆར་པ་རེད་ཡ་ཟེར་ནས་ཞུ་ཡིན། དངོས་གནས་དྲང་གནས་མི་འདང་ས་དེ་གོ་སྒྲིག་ཞུ་ཕྱོགས་ཀྱི་ཐོག་ནས་མ་རེད་ལ། ཁོར་ཡུག་གི་ཐོག་ནས་མ་རེད་ལ། དེ་ག་རེ་རེད་ཟེར་ན། སོ་སོ་བོད་པ་ཡིན་པའི་རུས་ཁོག་དེ་མེད་དེ་ཡོད་རེད། ལ་རྒྱ་འདང་གི་ཡོད་མ་རེད། སྙིང་སྟོབས་འདང་གི་ཡོད་མ་རེད། སྤོབས་པ་འདང་གི་ཡོད་མ་རེད། བོད་ཤོར་ནས་ལོ་ངོ་60་གི་བརྒྱུད་རིམ་རེད། མི་ཚེ་གཅིག་གི་བརྒྱུད་རིམ་གྱི་ཁྲོད་ནས་བཤད་ན་རིང་པོ་ཡིན་གྱི་རེད། མི་རིགས་ཀྱི་གནད་དོན་གྱི་ཐོག་ནས་ནི་ཐུང་ཐུང་རེད། ད་ལྟ་གནས་སྟངས་འདི་ལ་ཡང་ང་ཚོ་ཚོར་བ་མེད་མཁན་ག་ཚོད་བྱུང་ན། ལོ་50་འགྲོ་བ་ཡིན་ན་ག་ཚོད་ཅིག་ལྷག་ས་རེད། ང་ཚོ་བསམ་བློ་གཏོང་དགོས་རེད་བ། བསམ་བློ་གཏོང་དགོས་རེད་བ། ངས་ད་དེ་རིང་ཁ་ཤུགས་ཆེན་པོའི་སྒོ་ནས་ཞུ་བསྡད་ཡ་དེ། སུ་ལ་དགའ་ན་འདྲ། སུ་ལ་མ་དགའ་ན་འདྲ། ང་དང་ཁྱོད་ཀྱི་ལས་འགན་རེད། མགོ་རྒྱལ་བ་རིན་པོ་ཆེ་ནས་མཇུག་ང་མ་ཐུག་བར་དུ་མི་ཚང་མའི་གི་ལས་འགན་རེད། ངས་བཤད་ཀྱི་ཡོད་རེད་མ་གཞི། ངས་ང་ཁེ་གཙང་གི་ཆེད་དུ་བཤད་ཀྱི་ཡོད་མ་རེད། གནམ་སྒོ་རྫ་རྡོ་གི་ལས་འགུལ་གྱི་ཆེད་དུ་བཤད་ཀྱི་ཡོད་མ་རེད། དེ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། དེ་རིང་གནམ་སྒོ་རྫ་རྡོ་གི་འདི་འདྲའི་གི་གོ་སྒྲིག་ཞུ་ཡ་དེ། ང་ཚོ་ཚང་མའི་གི་ལས་འགན་རེད། དེ་ངོ་འཕྲོད་དགོས་རེད། སོ་སོ་སོ་ངོ་ཤེས་མི་འདུག་བོད་པ་འདི་ཚོས། ངས་དྲང་པོ་ཡིན། སྐྱབས་བཅོལ་གྱི་གནས་བབ་འདྲ་བོ་ཡག་ཐུག་ཐོག་ཏུ་ཅིག་སོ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 ་ཅིག་དཀའ་ངལ་མེད་ཀྱང་འདྲ་བོ་ཆགས་དུས། སོ་སོ་ངོ་ཤེས་ཀྱི་འདུག་བ། ཐབས་སྐྱོ་བ་ཅིག་རེད། ང་དེ་རིང་ངོ་ཚ་འདུག་ང་བོད་པ་ཡིན་དུས། སོ་སོ་གནས་སྟངས་ག་བ་རེད། སོ་སོ་ག་འདྲ་ཅིག་གི་ཐོག་ནས་འདི་ལ་ཚོར་བ་སྐྱེ་གི་ཡོད་རེད། འདི་ལ་སྐྱེས་པ་ཡིན་ན་སོ་སོ་བོད་པ་ཅིག་ཡིན་ན་སུད་སི་ལ་ག་རེ་བྱས་ནས་སྐྱེས་པ་རེད། ཁྱོད་དྲི་བ་རེད་པ། ད་ལྟ་ཁྱོད་ལ་ལས་ཀ་ཡོད་ཀྱི་རེད། མོ་ཊ་ཡོད་ཀྱི་རེད། ཡག་པོ་ཡོད་ཀྱི་རེད། ཡིན་ན་ཡང་སོ་སོས་ངོ་ཤེས་ཀྱི་མི་འདུག་བ། འདི་ཙམ་གྱིས། མདོར་བསྡུས་ནས་ཞུ་བ་ཡིན་ན། རྒྱ་ནག་དམར་གཞུང་ལ་བརྡ་ལན་སྤྲད་ཡ་ཡིན་ན་རེད། བོད་རིགས་སྤུན་ཟླ་ལ་བརྡ་ལན་སྤྲད་ཡ་ཡིན་ན་རེད། ངས་སྡོམ་བརྒྱབ་ནས་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ང་ཚོའི་མི་རིགས་ཀྱི་ཤ་འཁོན་རེད། དྲང་པོ་བཤད་ན། ང་ཚོའི་མི་རིགས་འདིའི་ཐོག་ལ་རྒྱ་ནག་དམར་གཞུང་གིས་གདུག་རྩུབ་གཏོང་དང་མ་གཏོང་གཏོང་ཡོད་རེད། ད་ང་ཚོ་ཅིག་ཚོར་བ་མེད་མདོག་མདོག་ཅིག་བསྡད་ན་མི་ཡིན་པའི་ཆ་ནས་ངོ་ཚ་དགོས་རེད། དྲང་པོ་བཤད་ན་ངས་རླབས་ཆེན་ཞིག་རྒྱ་ཆེན་པོ་སྒོ་ནས་བཤད་ཀྱི་མེད། སོ་སོ་མི་ཡིན་པའི་ཆ་ནས་སོ་སོ་མགོ་སྒང་ལ་རྡོག་པ་མཉམ་བསྡད་མཁན་དེ་ངོ་མ་ཤེས་ན་ད་ཆི་རེད། དྲང་པོ་བཤད་ན་ངས་ཐུགས་སུ་སྡོམ་རྒྱག་ཡ་ཡིན། ཐུགས་རྗེ་གནང་། འོ་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་གཟའ་ཟླ་བ་དེ་ནས་འདས་ཀྱི་མང་པོ་ཅིག་བཤད་ཅིག་བཏང་རོགས་ཞུ། འོ་དེ་ནས་ཡིན་ད་ཡིན་ལ་ཡིན་ད་ཡིན་ཟེར་ན་ང་ཚོའི་ཆེད་དུ་ང་ཚོ་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་སོ་སོ་གི་སྲོག་དང་བཏང་ནས་ང་ཚོའི་ཆེད་དུ་འགྲོ་བཞིན་དང་བཞིན་པ་རེད། དེ་འདྲ་ཙམ་པ་ང་ཚོས་བཤད་སྟངས་ཤེས་ནི་གཅིག་མ་རེད། ཡིན་ན་ར་སོ་སོ་ལྷག་བསམ་རྣམ་དག་གི་སྒོ་ནས་ཞི་བདེ་དགའ་སྐྱིད་དགྲ་འདུལ་གྱི་བཀས་བཀོད་ཅིག་མེད། ཡིན་ན་ར་སོ་སོ་ཚོར་བ་གི་སྒང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་བསྟོད་གླུ་ཟེར་ན་མི་འདུག་བཀྲ་གླུ་ཟེར་ན་མི་འདུག་རྗེས་སུ་ཡི་རང་གི་ཆེད་དུ་གཞས་ཅིག་བཏང་གི་རེད། ཚང་མ་ཐུགས་འདུན་དང་། ཐུགས་རྗེ་གནང་། དེ་ནས་ད་འདིའི་སྒང་ལ་སྙན་ངག་སྐྱེལ་ནི་ཡིན་ན་རེད། བསམ་ཚུལ་བཤད་ནི་ཡིན་ན་རེད། ད་ང་ཚོ་ཚང་མ་གི་རང་མོས་ཡིན། དེ་འདྲ་བྱེད་དུས་དེའི་སྒང་ལ་བསམ་ཚུལ་བཤད་ནི་དང་སྙན་ངག་སྐྱེལ་ནི་དང་ཨ་ནི་གཞས་བཏང་ནི་དང་ག་རེ་བ་ནི་ཚང་མ་ད་བརྗོད་བྱ་དེ་བརྗོད་གཞི་དེ་ང་ཚོ་དཔའ་བོ་དཔའ་མོ་རྗེས་དྲན་དང་འབྲེལ་དགོས་པ་རེད། དེ་འདྲ་བྱེད་དགོས་དུས་ཚང་མ་གི་བསམ་ཚུལ་དང་ནི་ ད་རེས་ཀྱི་བར་དུ་སོང་ལ་ཞུ་ཞུ་ཡོད།